བོད་ཀྱི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོས་ཕྱི་ལོ་2021ཟླ་བ་6པའི་ཚེས་10རེས་གཟའ་ཕུར་བུ། ཨ་ནི་གཉན་རིམས་19ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་63པ་དེ་ཡིན་པ་རེད། ད་དེའི་ནང་ལ་ངས་ད་རིང་དུས་ཚོད་མང་པོ་ལེན་མ་དགོས་པའི་ཐོག་ནས་དོན་ཚན་གསུམ་ཅིག་ཞུ་ཡས་ཡོད། ཁ་སང་སྔོན་མ་ང་ཚོ་མཇུག་སྒྲིལ་དེའི་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལམ་སྟོན་གནང་བ་ནང་བཞིན། ཨ་ནི་སྔོན་ཁབ། ཨ་ནི་དེ་ག་ནང་བཞིན་ཅིག་སྨན་ཁང་སོ་སོ་ནང་ལ་འཕྲུལ་ཆས་དང་དགོས་མཁོ་ཅ་དངོས། ཨ་ནི་བདེ་དོན་ལས་རིགས་གསུམ་ལ་ཡང་དབྱེ་བ་ཕྱེ་བ་ནང་བཞིན། སྔོན་ཁབ་དེའི་སྐོར་ལ་ང་ཚོས་སྤྱི་ཟླ་6པའི་ཚེས་6 7 8གསུམ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཀྱི་ཐོག་ལ་རྒྱ་གར་རྒྱལ་ཡོངས་ཀྱི་ལྷོ་ཕྱོགས་གཞིས་ཆགས་ནས་བྱས་བྱས་ཆ་ཚང་དྲ་ཐོག་ནས་ཚོགས་འདུ་ཐེངས་བཞི་ལྔ་དྲུག་ཅིག་ནང་ལོགས་ལ་གཞིས་ཆགས་41ཆ་ཚང་འདྲ་བོ་ཅིག་ས་གནས་འགོ་འཛིན། སྨན་ཁང་འགན་འཛིན། ཆ་ཚང་འདྲ་བོ་ཞིག་གནང་བ་རེད། གནང་བའི་ནང་ལོགས་ནས་དེའི་ཚེས་པ་8ཀྱི་ཉིན་མོ་དེ། ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་བོད་པའི་ས་ཁུལ་ནང་ལ་ཁབ་བརྒྱབ་མ་ཐུབ་པའི་གནས་སྟངས་ག་བ་ག་བ་ལ་འདུག་གྲངས་ཐོ་བཏང་རོགས་བྱེད་ཟེར་བྱས་ནས་ས་ཁུལ་སོ་སོའི་གྲངས་ཐོ་བཏང་བྱས་དེའི་སྒང་ལ་ཡང་གྲོས་བསྡུར་གནང་བ་དང་ལམ་སྟོན་གནང་བ་འདུག་བྱུང་སོང་། མདང་དགོང་ཚེས་8ཀྱི་ཉིན་མོ་དེ་བལ་ཡུལ་སྐུ་ཚབ་དོན་གཅོད་གཙོས་པའི་ས་ཁག་བདུན་གྱི་ས་གནས་འགོ་འཛིན་དང་། ཨ་ནི་གངས་ཅན་བདེ་རྩའི་དབུ་འཛིན་རྣམ་པ། ཨ་ནི་འཕྲོད་བསྟེན་དང་ཤེས་རིག་འགན་འཛིན། ཨ་ནི་གསར། ཨ་ནི་འབྲེལ་ཡོད་ལས་བྱེད་བཅས་ཀྱི་ཚོགས་འདུ་འདུག་གནང་ལམ་སྟོན་གནང་བ་འདུག་ཟིན་བྱུང་བ་རེད། ཁ་སང་སྔོན་མ་ངས་ཞུས་པ་ནང་བཞིན། ད་གྲངས་ཐོ་ལ་ཡང་ལྟ་ཡོང་བ་འདྲ་བྱས་ན། ཨ་ནི་ད་ལྟའི་ཆ་ལ་བལ་ཡུལ་གྱི་གནས་སྟངས་འདི་ཁོ་རང་ཆགས་འདྲ་བོ་ཞིག་ཞུ་ཞུ་གས་འགྱུར་བ་ཞིག་འགྲོ་གི་མི་འདུག་ཡིན་ན་རྒྱ་གར་ནང་ལོགས་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་འགྱུར་བ་འགྲོ་ཡ་འདི། ཨ་ནི་ས་གནས་ས་ཐོག་གི་སྨན་ཁང་འགན་འཛིན་དང་ས་གནས་འགོ་འཛིན་རྣམ་པ་ཚོ་གིས་ཐུགས་འགན་བཞེས་པའི་ཐོག་ལ། ཨ་ནི་ཐབས་བརྒྱ་ཇུས་སྟོང་གིས་ག་བ་ནས་སྨན་ཁབ་ཐོབ་ཀྱི་ཡོད་ན་དེ་ལ་ཡ་ཅིག་མི་མང་གིས་སྔོན་ཁབ་རྒྱབ་ཁ་བྱེད་ཡ་གི་འབད་བརྩོན་ཞུས་ནས། ཨ་ནི་ཉིན་རེ་ཉིན་རེ་གྲངས་ཀ་དེ་ང་ཚོ་འཕར་བསྡད་ཀྱི་འདུག་ད་ལྟ་ཡང་གནས་སྟངས་སྡུག་ག་ལ་ཆ་བཞག་པ་འདྲ་བྱས་ན་ཧི་མ་ཅལ་མངའ་ཁུལ་གྱི་ཤིམ་ལ་རེད། ཨ་ནི་ཌོ་ལན་ཇི་རེད། ཨ་ནི་དེ་ནས་སོན་མཚོ་མོན་གསུམ་རེད། མ་ན་ལི་རེད། དྷ་རམ་ཤ་ལ་རེད། དེ་གའི་དེ་ཨ་ནི་སྔོན་ཁབ་བརྒྱབ་མ་ཐུབ་པའི་གྲངས་ཐོ་མང་ཤོས་ཅིག་གི་ནང་ལོགས་ལ་ཡང་གནས་ཀྱི་འདུག་དེ་ལ་བལྟས་བྱས་ནས་ཨ་ནི་ཤིམ་ལ་སྤྱི་ཁྱབ་ས་གནས་འགོ་འཛིན་སྣང་བ་ལགས་ལ་ཡ། ཨ་ནི་ཤིམ་ལ་ལ་ཡ་ཁབ་བརྒྱབ་མ་ཐུབ་པ་དང་ཁབ་ཐོབ་ཡ་ལ་ཡ་དཀའ་ངལ་ཡོད་བསྡད་མཁན་གྱི་མི་ག་ཚོད་ཡོད་ན་དེ་གའི་དེ་ད་གྲངས་ཐོ་ལ་བྱས་ན་སིམ་ལ་ཁ་ཐོར་ནང་ལོགས་ལ་300ཙམ་ཅིག་འདུག་ཨ་ནི་དེ་ག་ནང་བཞིན་རྡོ་ལན་ཇི་ནང་ལོགས་ལ་མང་པོ་ཅིག་ཡོད་ཀྱི་རེད། ཨ་ནི་དེ་གའི་དེ་ཉེ་ཆར་འདྲ་བོ་ཅིག་ཨ་ནི་བསྟན་འཛིན་སྨན་ཁང་། བསྟན་འཛིན་ཧོ་སི་པི་ཊལ་ཞེས་བྱས་ནས་ཤིམ་ལ་བསྟན་འཛིན་ལགས་ཀྱི་སྨན་ཁང་ནས་འབྲེལ་བ་ཞུས་བྱས་ནས་ཁབ་ཉོས་བྱས་ནས་ཆ་ཚང་འདྲ་བོ་ཞིག་རྒྱབ་ཡ་ལ་ཡ་འདུག་གྲ་སྒྲིག་ཞུས་བཞག་ཡོད། ཨ་ནི་དེ་ག་ནང་བཞིན་སོན་མཚོ་མོན་གསུམ་བྱས་བྱས་ནས་མཚོ་པདྨ། མན་ཌི། སུན་དར་ན་གར། ཨ་ནི་ཀུ་ལུ། མ་ན་ལི། དེ་གའི་དེ་ང་ཚོ་བི་ཨེར་གྱི་སྨན་ཁང་འགན་འཛིན་ཀརྨ་སྒྲོལ་མ་ལགས་ལ་མངགས་བྱས་ནས་དེ་ཕོར་ཊིས་སྨན་ཁང་གི་ནས་སྨན་ཁབ་ཉོས་བྱས་ནས་ཨ་ནི་ཁོང་ཚོ་ཚང་མ་ལ་ཡ་སྨན་ཁབ་མ་ཐོབ་པ་མི་1000ལྷག་ཅིག་འདུག་དེ་གའི་དེ་ཆ་ཚང་སྨན་ཁབ་རྒྱབ་ཡ་མ་བཀོད་ཁྱབ་ཞུས་ཟིན་པ་ཡིན། དེ་ག་ནང་བཞིན་ལྡེ་ར་ལྡུན་ཁྱབ་ཁོངས་ལ་ཡ་ད་ཕལ་ཆེར་མི་ཅིག་3000ལྷག་ཅིག་ལྡེ་ར་ལྡུན་ད་ཅིག་ས་གནས་འགོ་འཛིན་ཁྱབ་ཁོངས་ལ་ས་ཁུལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ག་ནང་བཞིན་ཅིག་ལ་ཁན་ཝ་ལ་ས་གནས་འགོ་འཛིན་ཁྱབ་ཁོངས་ལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ག་ནང་བཞིན་ང་ཚོའི་ད་ལྟ་སིར་མོར་རྫོང་གི་ཨ་ནི་གཞིས་ཆགས་བཞི་ཡོད་རེད། དེ་གའི་ཆ་ཚང་བསྡོམས་བྱས་མི་3000ཙམ་ཅིག་ལ་ཡ་ཁབ་དགོས་ཀྱི་འདུག་ཅེས་ད་ཅི་ཞོགས་ཀས་ནས་སྨན་ཁང་འགན་འཛིན་འབྲེལ་བ་གནང་བ་ནང་བཞིན་སྨན་ཁང་འགན་འཛིན་ལྡེ་ར་ལྡུན་སྨན་ཁང་འགན་འཛིན་བློ་བཟང་ལགས་ལ་ཡ་འབྲེལ་བ་ཞུས་བྱས་ནས་རྒྱབ་ས་དེ་བདེ་སྐྱིད་གླིང་གི་སྨན་ཁང་འགན་འཛིན་བྱས་སྨན་ཁང་ལ་ཡ་རྒྱབ་ཡ་བྱས། ཨ་ནི་དེ་ག་ནང་བཞིན་ག་རེ་ཟེར་དགོས་རེད། ས་ཁུལ་གྱི་ད་བོད་མི་ལྷག་པ་ཡོངས་སུ་རྫོགས་པ་ལ་ཡང་སྔོན་ཁབ་རྒྱབ་རོགས་བྱེད་ཞུས་པ་ཡིན། ཨ་ནི་ཁ་སང་གྲངས་ཐོ་ལ་ལྟ་ཡོང་དུས་སྦིར་ཁུལ་དེ་མི་འབོར་ཆེན་པོ་རེད་ལ་ཡ། མི་1000ཙམ་ཅིག་ལྷག་ཤག་དེའི་ཉིན་མོ་རང་སྦིར་ཁུལ་དེ་ཚོགས་འདུ་གྲོལ་བ་དང་ཛ་དྲག་དགོང་དག་ཆུ་ཚོད་7པ་ཙམ་ལ་ཡ། ང་ཚོ་ཡང་བསྐྱར་ཅིག་ཚོགས་བྱས་ནས་སྦིར་ཨ་ནི་འཕྲོད་བསྟེན་ལས་ཁུངས་འགྲོ་སོང་བཏང་གི་ཡིན། རྒྱབ་རོགས་བྱེད་ཟེར་བྱས་ནས་ཞུས་པ་ཡིན་ཏེ། ཨ་ནི་འདི་བརྡ་ཁྱབ་བསྐྱལ་བའི་སྐབས་ལ་ཨ་ནི་རྫོང་སར་བླ་བྲང་གི་ངོས་ནས་ད་བོད་མིའི་སྒྲིག་འཛུགས་ནས་ཞུ་མ་དགོས་པ་བྱས། ཨ་ནི་དགེ་འདུན་པ་ཆ་ཚང་བརྒྱབ་ཚར་ན་ང་ཚོའི་ངོས་ནས་ཨ་ནི་ཚང་མ་ལ་ཡ་རོགས་པ་བྱས་ནས་རྒྱབ་ཡ་ཡིན་ཞེས་བྱས་ནས་གསུངས་ཤག་བཀའ་གནང་ཤག་བྱས་བྱས་ནས་བིལ་གྱི་རྩིས་གཞི་ཆ་ཚང་འདྲ་བོ་ཅིག་རྫོང་སར་བླ་བྲང་འདུག་སེ་རྒྱབ་ཡ་བཀའ་དྲིན་ཞལ་བཞེས་འདུག་སེ་ཐོབ་པ་བྱུང་ཤག་ད་ལྡེ་ར་ལྡུན་ག་རེ་ཟེར་དགོས་རེད། རྡ་རམ་ས་ལ་ས་ཁུལ་དེ་ལ་ཡ་མི་མང་རང་མི་7000་མ་ཟིན་ཙམ་ཅིག་ལྷག་ཤག་ཨ་ནི་དེ་ག་ནང་བཞིན་གངས་སྐྱིད་ཁུལ་དང་སྨན་རྩིས་ཁང་དང་འདི་གའི་ཚང་མ་བསྡོམས་པའི་མི་1000་ཙམ་ཅིག་གང་ལྟར་མི་8000་ཙམ་ཅིག་གི་ལ་ཁབ་མ་ཐོབ་པ་འདུག་སེ་ལས་ཡོད་རེད། དེའི་རྩིས་གཞི་ཆ་ཚང་འདྲ་བོ་ཅིག་བདེ་ལེགས་སྨན་ཁང་ནས་གནང་ཡག་གི་ཞལ་བཞེས་དེ་ཚོགས་འདུ་དང་པོ་ལ་ཡ་ཞུས་ཚར་བ་སོང་ཙང་བདེ་ལེགས་སྨན་ཁང་གིས་ད་ལྟ་འོག་གྲབས་བྱས་ནས་འགྲོ་བསྡད་པ་ཡིན་འདུག་སེ་བྱས་ནས་གང་ལྟར་ད་ལྟའི་ཆ་ལ་ཡོང་རྒྱུའི་ཟླ་བ་གཅིག་ནང་ལོགས་ལ་བོད་མི་ཡོངས་སུ་རྫོགས་པ་དེ་ཁབ་བརྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་ད་དེའི་ནང་ལོགས་ལ་ཡ་ས་གནས་ཁ་ཤས་ལ་མི་30 40་བརྒྱབ་མ་ཐུབ་པ་དེ་གནས་སྟངས་ག་འདྲ་ཆགས་ཀྱི་འདུག་ཟེར་ན། ཨ་ནི་ངས་ཁ་སང་ཞུས་པ་ནང་བཞིན་གཅིག་བུད་མེད་སྦྲུམ་མ་ཡིན་པ་དང་ཨ་ནི་སྤུ་གུ་ཆུང་ཆུང་ལ་ནུ་མ་སྤྲད་བསྡད་པ་དང་ཨ་ནི་དེ་ག་ནང་བཞིན་གཟུགས་པོ་གཅོང་པོ་ཞེ་པོ་ཅིག་ད་ལྟ་ཁབ་བརྒྱབ་ན་གཟུགས་པོ་གི་གནས་སྟངས་ཡག་པོ་མེད་པ་དང་ཡང་ཁ་ཤས་རྩ་བ་ཉིད་ནས་ཁབ་བརྒྱབ་འདོད་མེད་པ་དང་འདི་གའི་གཞིས་ཆགས་རེ་ནང་ཡ་20 30 20 30་ཁ་ཤས་ལ་ཡ་40་དེའི་གི་གནས་སྟངས་ཀྱི་ཐོག་ལ་མ་གཏོགས་པའི་གཞན་ཆ་ཚང་འདྲ་བོ་ཅིག་ཟླ་བ་གཅིག་ནང་ལོགས་ལ་ཡ་སྔོན་ཁབ་རྒྱབ་ཡག་གི་གནས་སྟངས་འདུག་སེ་ཆགས་ཡོང་གི་འདུག་དེ་ནས་ད་ལྟ་ཏི་ཛུ། མེའོ། ཀྲུའུ་ཀྲིང་། འདི་གའི་འདི་ཁབ་དེ་རྩ་བའི་མངའ་སྡེ་གི་བཀའ་དྲིན་ཆེན་པོ་ཞེ་དྲག་གནང་བ་སོང་ཙང་མངའ་སྡེ་སོ་སོའི་གི་སྨན་ཁང་གི་ནང་ལོགས་ལ་ཡ་ཁབ་འདི་ཐོབ་བསྡད་ཀྱི་འདུག་བྱས་བྱས་ནས་ད་ཅི་ཞོགས་ཀས་མེའོ་ས་གནས་འགོ་འཛིན་ལ་ཡ་དམིགས་བསལ་གྱི་འབྲེལ་བ་བྱས་ནས་ད་དུང་ཡང་ཀྲུའུ་ཀྲིང་ཁུལ་དང་ཨ་ནི་མེའོ་ཏི་ཛུ་ཁ་ཐོར་ཕྱོགས་མཐའ་ལ་ལྷག་བསྡད་པ་འདི་གའི་འདི་ཁབ་བརྒྱབ་མ་ཐུབ་པ་ག་རེ་ཡོད་ན་འདི་གའི་འདི་ཡོངས་སུ་རྫོགས་པ་འདི་ཁབ་བརྒྱབ་ཐུབ་པ་ལ་ཡ་ཨ་ནི་ད་ཅིག་གནས་སྟངས་ཀྱི་ཆ་ནས་མེའོ་ལ་ཡ་སྨན་ཁང་ག་ལ་གང་འཚམ་ཅིག་ཡོད་པ་དང་ཨ་ནི་མཐུན་རྐྱེན་ཡག་ཐག་ཆོད་ཡོད་པ་སོང་ཙང་མེའོ་ས་གནས་འགོ་འཛིན་འགན་འཁུར་བའི་ཐོག་ལ་ཨ་ནི་ཀྲུའུ་ཀྲིང་ལ་ཡ་ད་མི་100་དང་ཙམ་200་མ་ཟིན་ཙམ་ཅིག་ཁབ་ད་ལྟ་རྒྱབ་རྒྱུ་བསྡད་ཤག་འདི་གའི་འདི་ཆ་ཚང་ཅིག་ཁབ་རྒྱབ་ཡ་ལ་ཡ་འགན་བསྐུར་བཞག་ཡོད། ད་ཡིན་ནའི་ས་གནས་ས་ཐོག་ལ་ཡ་སྨན་ཉོ་ཡ་རག་གི་ཡོད་དང་མེད་ཟེར་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་བྱས་ཙང་ད་ལྟ་ང་ཚོ་ད་ཅིག་གི་གནས་སྟངས་བཟང་པོ་ཞེ་པོ་ཅིག་བོད་མི་ཚང་མ་ཁབ་རྒྱབ་ཐུབ་ཀྱི་འདུག་ལབ་ཡ་གི་འགན་ལྟེ་བ་འདི་ཨ་ནི་ས་གནས་སོ་སོའི་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་ད་ཅི་ངས་ཞུས་བསྡད་པ་ནང་བཞིན་འགན་འཁུར་བའི་ཐོག་ལ་ཡ་བྱུང་བ་རེད། ལྷག་པར་དུ་བར་སྐབས་ཅིག་ད་ང་ཚོ་སྨན་ཁབ་ཤུགས་ཆེ་རུ་བཏང་དགོས་ཀྱི་འདུག་ཅེས་དཔལ་ལྡན་སྲིད་སྐྱོང་གསར་པ་ངོས་ནས་ཨ་ནི་བཀའ་གནང་བ་དང་ཨ་ནི་དགོན་སྡེ་གྲྭ་ཚང་རེད། བླ་བྲང་རེད། ཨ་ནི་དེ་ནང་བཞིན་བླ་མ་སྤྲུལ་སྐུ་རེད། མི་སྒེར་པ་རེད། མང་པོ་ཅིག་གིས་ཨ་ནི་ས་ཁུལ་ས་ཁུལ་ལ་ཡ་ཨ་ནི་སྦྱིན་བདག་གནང་བྱས་རོགས་པ་གནང་བྱས་ནས་ཁབ་བརྒྱབ་ཐུབ་པ་འདི་ལ་སྡེབ་སྡེབ་ལ་བརྒྱབ་ཐུབ་པ་འདི་ལ་བརྟེན་ནས་ཨ་ནི་ད་ལྟའི་ཆ་ལ་བོད་མི་ཅིག་ཁབ་བརྒྱབ་མ་ཐུབ་པའི་གྲངས་ཀའི་གནས་སྟངས་འདི་ཏོག་ཙམ་ཉུང་དུ་འགྲོ་གི་ཡོད་པ་ཅིག་རེད། ད་ཡིན་ན་བལ་ཡུལ་གནས་སྟངས་དེ་རང་འཇགས་བསྡད་ཀྱི་ཡོད་དུས་ཁ་སང་ངས་ཐོག་མར་ཅིག་ཞུས་པ་ཡིན། དཔལ་ལྡན་སྲིད་སྐྱོང་གི་ངོས་ནས་རྒྱ་གར་གཞུང་རེད། ཨ་ནི་ཇ་པན་གཞུང་རེད། ཨ་ནི་དེ་ག་ནང་བཞིན་ཨ་རི་གཞུང་རེད། ཆ་ཚང་ལ་ཡ་ཁབ་ཀྱི་རོགས་པ་ཞུས་པ་འདི་ནས་ཨ་ནི་ཤར་རྒྱག་ཡ་བལ་ཡུལ་ལ་ཡ་འབྱོར་ཡ་གི་རེ་བ་ཅིག་ང་ཚོ་འདུག་ཞུས་བསྡད་ཀྱི་ཡོད་ཅེས་ཅིག་དེ་ཞུ་ཡ་ཡིན། ད་རིང་ང་ཚོའི་གཉན་རིམས་19་འདིའི་སྐབས་ལ་ད་ལོ་གཉིས་མ་ཟིན་ཙམ་དེའི་ནང་ལོགས་ལ་ཡ་ཨ་ནི་སྔ་ཕྱི་བར་གསུམ་ལ་ཡ་ཕྱག་རོགས་གནང་མཁན་མང་པོ་ཞེ་པོ་ཞིག་འདུག་ཐོག་མ་བྱས་ན་ད་ལམ་སྟོན་དང་ཨ་ནི་འབོད་སྐུལ་གྱི་ཐོག་ནས་ཚང་མ་ལ་ཡ་གཅིག་གི་འདི་ནས་མཚན་འབོད་བྱས་བྱས་ནས་ཐུགས་རྗེ་ཆེ་ཞུ་དགོས་ཀྱི་རེད་ཅེས་བྱས་ནས་གསུང་གི་འདུག་ད་ངས་དཔེ་མཚོན་ས་གནས་གཅིག་ནས་ཡ་ད་རོགས་པ་བྱེད་མཁན་ག་ཚོད་བྱུང་། ད་ན་ནིང་འུ་ཐུག་པའི་སྐབས་ནས་བྱས་ད་རིང་བར་དུ་ཡ་རོགས་པ་བྱེད་མཁན་ག་ཚོད་བྱུང་ཟེར་ན། དཔེར་ན་ས་གནས་ཁ་ཤས་ཅིག་ལ་ང་ཚོ་ཐོ་བཏང་ཤོག་ཞུས་པ་ཡིན་ཏེ། ད་འབྱོར་བ་དེ་ས་གནས་གཅིག་གཉིས་ཅིག་གིས་འབྱོར། འབྱོར་བ་འདི་ལ་ས་གནས་དཔེར་ན་ཧུན་སུར་གཅིག་པོ་ལ་ཡ་ཨ་ནི་གཅིག་གི་མི་སྒེར་པ་དང་བླ་མ་དང་གྲྭ་ཚང་དང་དེ་འདྲའི་གི་རོགས་པ་བྱས་པ་13་ཙམ་འདུག་བྱས་ཙང་ང་ཚོ་དེ་གི་ཚང་མ་མཚན་འབོད་ཞུ་གི་བསྡད་ན། ཨ་ནི་ས་ཁུལ་མང་པོ་ཞེ་པོ་ཅིག་ཡིན་དུས། ཨ་ནི་འདི་གའི་ཚང་མ་ལ་ཡ་ང་ཚོ་སྡེབ་གཅིག་ལ་ད་རིང་རོགས་པ་གནང་མཁན་ཚང་མ་ཐུགས་རྗེ་ཆེ་གནང་། དབུས་ལ་ཆ་མཚོན་པ་འདྲ་བྱས་ན་མདང་དགོང་ང་ཚོ་ཐོ་གཞུང་བཏོན་པ་ཡིན་ཏེ། དཔེ་མང་པོ་དཔེ་མང་པོ་འདུག་གཅིག་ཁ་ཤས་སྒོར་མོ་1000་འདྲ་བོ། གཉིས་འདྲ་བོ། 100000་འདྲ་བོ། ད་ཚང་མ་སྙིང་རྗེ། སྤྱི་པའི་གི་ལས་དོན་ཚགས་ཚུད་པོ་ཡོང་ཡག་དང་། ཨ་ནི་གཅིག་ང་ཚོ་གི་ནུས་པ་ཐོག་ཏུ་སྤུངས་ཡག་དང་། ཨ་ནི་གཅིག་ག་རེ་ཟེར་དགོས་རེད། སྤྱི་པའི་ལས་དོན་དེ་ཚགས་ཚུད་པོ་ཡོང་ཡག་དོན་དག་ལ་ཡ་ཐུགས་ཁུར་བཞེས་བྱས་གནང་བ་སོང་ཙང་། ཨ་ནི་ཁོ་ཆད་ལུས་མེད་པ་ང་ཚོ་ཐུགས་རྗེ་ཆེ་ཚང་མ་ལ་ཡ་ཞུ་ཡག་འདུག་ཡང་ཞུ་མཁན་གསོལ་རས་གནང་མཁན་སོ་སོའི་གི་ཐུགས་ཀྱི་འདུན་པ་དང་ མ་འདྲ་མ་འདྲ་ཡོད་པ་སོང་ཙང་དེ་གའི་དེ་ཡང་ང་ཚོས་ཞིབ་འཇུག་བྱས་བྱས་ནས་ག་འདྲས་ཐུགས་དགོངས་པ་བཞེས་སྟངས་ག་འདྲས་འདུག་དཔེར་ན་དཔེ་མཚོན་གཅིག་ཞུས་ན། ད་རིང་དཔེར་ན་མདང་དགོང་ཁ་སང་ཉི་མ་ཁ་ཤས་ནང་ལོགས་ལ་ང་ཚོས་དཔེར་ན་རོགས་པ་གནང་མཁན་གཅིག་སེར་བྱེས་ཐང་ས་སྒོ་མོ་རིན་པོ་ཆེ་ངོས་ནས་ཡ་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་ཡ་སྒོར་མོ་113,000་ཅིག་གསོལ་རས་གནང་གི་ཡིན། གསོལ་རས་གནང་ཡ་འདི་བརྒྱ་ཆ་50་འདི་རྒྱ་གར་གྱི་ཡུལ་མི་ཨ་ནི་རྒྱ་གར་ད་ང་ཚོ་གཞིས་ཆགས་ཁག་གི་ཁྲིད་ཁྲིད་བསྡད་མཁན་རྒྱ་གར་ཡུལ་མི་གི་སྨན་ཁང་དེ་ཚོ་ལ་ཡ་མཐུན་རྐྱེན་དགོས་མཁོ་བྱེད་རོགས་གྱིས། བརྒྱ་ཆ་50་འདི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ཅིག་PPE་དང་ཁ་རས་དང་ད་འདི་གས་དེ་ཉོ་ཡ་ལ་ཡ་རོགས་པ་ཡིན་ཞེས་གསོལ་རས་གནང་། ཡིན་ན་ཡང་ཐུགས་ཀྱི་འདུན་པ་དེ་ག་རེ་ཟེར་ན་ད་རིང་113་ཞུ་དགོས་ཡ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་ཅིག་ད་རིང་གི་དུས་ཚོད་འདི་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཨ་ནི་དགུང་ལོ་113་བཞུགས་ཡ་གི་རྟེན་འབྲེལ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་དུས་ཚོད་འདིའི་ཐོག་ལ་ད་ཅིག་བརྟན་བཞུགས་ཕུལ་དེ་འདྲས་ཀྱི་བྱེད་ཡ་གི་གོ་སྐབས་ཡོད་མ་རེད་དེ། ཡིན་ནའི་ད་ཅིག་བསྔོ་བ་དང་སྨོན་ལམ་གྱི་མཚོན་བྱེད་དུ་ཨ་ནི་སྒོར་མོ་113,000་ཕུལ་གྱིན་ཞེས་བྱས་ནས་སོ་སོ་སོའི་གི་ཨ་ནི་འབུལ་མཁན་གསོལ་རས་གནང་མཁན་སོ་སོ་སོའི་གི་ཐུགས་ཀྱི་འདུན་པ་དང་ཨ་ནི་ཅིག་དམིགས་ཡུལ་དང་འདི་གའི་ལོགས་ཀ་ལོགས་ཀ་ཡོད་པ་སོང་ཙང་འདི་གའི་དེ་ཆ་ཚང་འདྲ་བོ་ཅིག་ང་ཚོ་འདི་ནས་ཞུ་ཐུབ་པ་འདི་ཁག་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ང་ཚོས་ཏོག་དབྱིབས་གཉན་རིམས་19་ཛ་དྲག་ལས་དོན་ཚོགས་ཆུང་གི་ངོས་ནས་ཨ་ནི་ཅིག་དུས་ཚོད་ག་ལ་གང་འཚམ་བྱུང་སོང་ན་ཨ་ནི་ས་གནས་ས་ཁུལ་སོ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 འི་གི་ཐོ་གཞུང་གནང་བ་གནང་གི་གནང་གི་ལ་ཡ་ཨ་ནི་རོགས་པ་གནང་མཁན་ཚང་མ་ལ་ཡ་ཆེ་ཆུང་མེད་པ་ཚང་མ་ལ་ཡ་ག་རེ་གནང་ཡོད་པ་དེ་མཚན་འཁོད་བྱས་བྱས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གི་ཕྱག་བྲིས་ཅིག་ཕུལ་ཡ་ཐུགས་སུ་ཡིན་བྱས་བྱས་ནས་ཨ་ནི་འདི་ནས་ཡ་མཚན་འབོད་བྱས་བསྡད་པ་འདྲ་བྱས་ན་ཕལ་ཆེར་རྡ་རམ་ས་ལ་གཅིག་པུ་ལ་ཡ་ཕལ་ཆེར་མི་20་30་ཡོད་པའི་བཟོ་འདྲ་བོ་ཞིག་འདུག་དེ་གའི་ཆ་ཚང་ངས་ད་རིང་མཚན་འབོད་ཞུ་མ་དགོས་པ་བྱས། རྩ་བའི་ལམ་སྟོན་ཕེབས་ཡ་དང་ཨ་ནི་དེ་ག་ནང་བཞིན་ཅིག་འབོད་སྐུལ་གནང་ཡ་དེ་ལ་ཨ་ནི་ང་ཚོ་ས་ཁུལ་དེ་འདྲ་ཅིག་གནང་སོང་། ཨ་ནི་དེ་ལ་ཡ་ཐུགས་རྗེ་ཆེ་ཞུ་རོགས་གྱིས་བྱས་བྱས་ནས་གསུང་གི་འདུག་དེ་ད་འདི་ཞུས་བསྡད་པ་འདྲ་བྱས་ན་གཅིག་གི་མཚན་འབོད་པ་འདྲ་བྱས་ན་ཡོངས་སུ་རྫོགས་པའི་མཚན་འབོད་དགོས་ཡ་དེ་ཁོ་སྨྲ་བསམ་བརྗོད་མེད་ཡིན་པ་སོང་ཙང་ཨ་ནི་ཚང་མ་ཡ་འབོད་ཡ་ལ་ནི་ཡང་དུས་ཚོད་ཀྱི་འདང་ས་མ་རེད་བྱས་བྱས་ནས་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡ་ད་རིང་ངས་གྲངས་ཐོ་དམིགས་བསལ་གས་ཞུས་མེད། ང་ཚོའི་ཟུང་འབྲེལ་སྨན་བཅོས་ཀྱི་འགན་འཛིན་ཨེམ་ཆི་མཚམས་གཅོད་ལགས་ངོས་ནས་ཡ་གྲངས་ཐོ་འདི་གས་དེ་ཞིབ་ཞིང་ཚགས་པ་གནང་གི་འདི་ནས་ཡ་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་གི་ཡོད་དུས་དེ་ག་རང་གིས་ཡ་འཐུས་པ་ཞིག་གནང་རོགས་གནང་ཞེས་ཅན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། དེ་ནས་ད་ལྟ་ང་ཚོ་གཉིས་པ་དེ་ད་ལྟ་ལས་དོན་ཚོགས་ཆུང་གི་དེ་ནས་མ་ཐོན་པའི་བདུན་ཕྲག་གཅིག་ནང་གི་གྲུབ་དོན་དེ་དེ་ནས་མར་ཞུ་གི་ཡོད་རེད། དེ་ཡིན་པ་ནས་ད་ལྟ་འགོག་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་མཁན་མི་གྲངས་དེ་རྒྱ་གར་ནང་ལོགས་ས་གནས་གྲངས་22་དང་བལ་ཡུལ་ནང་ལོགས་ས་གནས་གྲངས་ལྔ་བྱས་བསྡོམས་པའི་རང་ཁྱིམ་ལ་བཞུགས་བསྡད་མཁན་དེ་མི་488་དང་དེ་ནས་ཚོགས་སྡེ་ཁག་ལ་བཞུགས་བསྡད་པའི་མི་གྲངས་504་བྱས་བསྡོམས་པའི་གི་ད་ལྟའི་ཆ་ལ་ད་ཟུར་བཀག་ལ་བཞུགས་བསྡད་པའི་མི་གྲངས་དེ་མི་992་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། དེ་ནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་གི་བདུན་ཕྲག་འདིའི་ནང་ལ་ད་ནད་གཞི་ཕོག་པ་མི་གྲངས་65་ལ་འདུག་བྱས་ནས་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་སློབ་གསོ་ལམ་སྟོན་གནང་ཐུབ་པ་བྱུང་ཤག་དེ་ནས་བརྟག་དཔྱད་དང་འབྲེལ་བ་དེ་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་19་དང་བལ་ཡུལ་ནང་ལོགས་ཀྱི་ས་གནས་གྲངས་བཞི་བྱས་བསྡོམས་པའི་གི་ད་རྒྱ་གར་ནང་ལོགས་ལ་མི་2310་དང་བལ་ཡུལ་ནང་ལོགས་ལ་མི་གྲངས་22་བྱས་བསྡོམས་པའི་གི་མི་2332་བདུན་ཕྲག་འདིའི་ནང་ལ་ད་ནད་གཞི་དེ་ཡོད་མེད་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་ད་ལྟ་སྔོན་འགོག་ང་ཚོ་བོད་པའི་སྤྱི་ཚོགས་བོད་རིགས་ནང་ལོགས་ལ་ཡང་སྔོན་འགོག་སྨན་ཁབ་དང་པོ་ཐོབ་པ་དེ་མི་གྲངས་འདི་རེད་ཤག 206,451་བྱས། ཨ་ནི་སྔོན་འགོག་སྨན་ཁབ་གཉིས་པ་བྱས་ནས་ད་ལྟ་གཉིས་ཆར་ཐོབ་ཚར་བའི་མི་གྲངས་དེ་ཨ་ནི་103,429་འདུག་ཟིན་ཚར་དེ་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་དབུས་དང་ས་གནས་ཀྱི་ཛ་དྲག་ཚོགས་ཆུང་གི་ངོས་ནས་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་གི་ས་གནས་འགོ་འཛིན་ཨ་ནི་གཙོས་པའི་གི་ད་འཕྲོད་བསྟེན་གྱི་འབྲེལ་ཡོད་ལས་སྣེ་བྱས། དེ་ནས་ས་གནས་ཀྱི་ཚོགས་ཆུང་གི་ཚོགས་མི་མཉམ་པོ་ལ་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ལ་འདུག་སེ་དྲ་ཐོག་ཚོགས་འདུ་དེ་གའི་ཆ་ཚང་ཅིག་སྐོང་ཚོགས་ཐུབ་པ་བྱུང་ཤག་དེ་ནས་ད་ལྟ་དབུས་དང་ས་གནས་ཀྱི་ཚོགས་ཆུང་ཁག་ནས་རྩ་བའི་ད་ལྟ་ད་རིང་གི་ནད་ཡམས་འདི་ལ་ད་སྔོན་འགོག་ཟེར་ནའི་རེད། ད་ལྟ་ནད་ཡམས་ཁྱབ་གདལ་གྱི་བཀག་འགོག་གི་ཐབས་ལམ་གཙོ་བོ་འདྲ་བོ་འདི་ད་ལྟ་སྔོན་འགོག་སྨན་ཁབ་འདི་རྒྱག་ཡ་ཆགས་བསྡད་དུས་ག་ནས་ཨ་ནི་ད་ལྟ་ས་གནས་ཁག་ལ་ད་ལྟ་ཚོགས་ཆུང་གི་ད་ཅིག་སྔོན་འགོག་སྨན་ཁབ་འདི་ང་རང་ཚོ་ རྒྱ་གར་ནང་ལོགས་ལ་ད་ལོ་18་ཡན་གྱི་མི་ཆ་ཚང་ལ་འདུག་སེ་རྒྱབ་ཀྱི་ཡོད་ཀ་ནས་ས་གནས་ས་ཐོག་ནས་ཨ་ནི་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོ་གིས་ཨ་ནི་གང་ལྟར་སྔོན་འགོག་སྨན་ཁབ་ག་ཚོད་ཐོབ་ཐབས་ལ་ཐོབ་ཐུབ་ཡས་ལ་ཨ་ནི་འདུག་སེ་ནས་འབད་བརྩོན་གནང་བཞིན་པའི་གནས་སྟངས་འདུག་སེ་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་གསུམ་པ་དེ་ད་རིང་གི་བདུན་ཕྲག་འདིའི་ནང་ལ་ད་ནད་གཞི་ཕོག་པ་མི་གྲངས་དེ་མི་121་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་སྐྱེས་པ་གྲངས་45། བུད་མེད་གྲངས་76། དེ་ནས་ལོ་མཐོ་ཤོས་དེ་ད་རིང་གི་བདུན་ཕྲག་འདི་ནང་ལ་ལོ་99་སོན་པ་གཅིག་དང་ཨ་ནི་ལོ་ཆུང་ཤོས་དེ་བྱིས་པ་ལོ་3་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ལྟ་བདུན་ཕྲག་འདིའི་ནང་ལ་འདས་གྲོངས་སོང་བ་མི་གྲངས་དེ་མི་གཉིས་རེད་ཤག་བུད་མེད་རང་ལོ་72་སོན་པ་གཅིག་དང་ཨ་ནི་སྐྱེས་པ་རང་ལོ་39་སོན་པ་ཅིག་ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་པས་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡང་ཨ་ནི་ནད་གཞི་ཕོག་མཁན་མི་གྲངས་འདི་4802། ཨ་ནི་དེ་ནས་དྲག་སྐྱེད་སོང་བ་དེ་མི་4839་རེད་ཤག་ད་བར་དུ་འདས་གྲོངས་སོང་བ་མི་གྲངས་དེ་མི་124། ཨ་ནི་ད་ལྟ་ཆ་ལ་ད་ནད་མནར་བཞིན་པ་ཟེར་ནི་རེད། Active cases དེ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ཡོད་པ་དེ་མི་639་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་དོན་ཚན་མཐའ་མ་དེ་ད་ལྟ་མི་མང་ལ་ཐུགས་སྣང་ལམ་སྟོན་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ད་ནད་གཞི་ཕོག་མཁན་གྲངས་དེ་མི་ས་ཡ་173་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ནད་གཞི་ཕོག་མཁན་གྲངས་ཀ་དེ་མི་ས་ཡ་29་འདུག་ཟེར་ཤག་ཨ་ནི་ད་ལྟ་ནད་མནར་བཞིན་པ་རྒྱ་གར་ནང་ལོགས་ལ་ཨེག་ཊིབ་ཀེ་སེས་དེ་མི་འབུམ་11་ལྷག་བྱས། འདས་པའི་ཆུ་ཚོད་24་ནང་ལོགས་ལ་ད་ནད་གཞི་ཕོག་པའི་མི་གྲངས་དེ་མི་94852་བྱས་ནས། ད་འདས་པའི་བདུན་ཕྲག་གཉིས་ནང་ལོགས་ནས་ད་རྒྱ་གར་ནང་ལོགས་ལ་ད་ནད་གཞི་ཕོག་ཡའི་གྲངས་ཀ་དེ་ཇེ་ཉུང་དུ་འདུག་སེ་འགྲོ་བཞིན་པ་རེད་ཤག་ཨ་ནི་ད་ལྟའི་གི་ད་རིང་གི་ཉིན་མོ་ལ་ལྟ་བའི་གི་ད་ད་ལྟ་རྒྱ་གར་ནང་ལོགས་ལ་ད་པོ་ཟི་ཊིབ་རེ་ཊི་ལབ་དུས་ཀ་ནས་ནད་གཞི་ཕོག་པའི་གྲངས་ཀའི་གི་ད་བརྒྱ་ཆ་དེ་བཀོད་པ་ཡིན་ན་བརྒྱ་ཆ་4.69་ཟེར་དུས་ཀ་ནས་གང་ལྟར་བརྒྱ་ཆ་5་མན་འདབ་འདྲ་བོ་ཅིག་འདུག་བྱས་ནས་ད་ལྟ། རྒྱ་གར་ནང་ལོགས་ཀྱི་ད་ཀོ་བིད་ཀྱི་གནས་སྟངས་དེ་འདུག་ཆགས་བསྡད་ཀྱི་འདུག་ད་ཡིན་ནའི་གི་ད་ལྟའི་ཆ་ལ་གཅིག་གི་རྒྱ་གར་གྱི་མངའ་སྡེ་རེ་རྫོང་ཁག་མང་པོ་ཅིག་ནང་ལ་ད་ལྟའི་ཆ་ལ་ད་ནད་ཡམས་ཀྱི་ཁྱབ་གདལ་བཀག་འགོག་གི་ཆེད་དུ་ལ་དབུས་དང་ཨ་ནི་ད་ལྟ་ས་གནས་རེ་རྫོང་རེ་ཁག་ནས་ད་དུང་ཡིན་པ་ནི་རྒྱ་གར་ནང་ལོགས་ལ་ད་འགྲོ་འོང་གི་བཀག་སྡོམ་རེད། དེ་ནས་ཡར་མར་གཅིག་གི་འགྲོ་སྐྱོད་ཆོག་དང་མ་ཆོག་གི་དེ་འདྲའི་གི་དམ་དྲག་ད་དུང་ཡིན་ནའི་འདུག་ཟེར་ནས་གནས་བཞིན་པ་རེད། དེ་ཡིན་དུས་ཀ་ནས་ང་རང་ཚོ་ད་མང་ཚོགས་ངོས་ནས་ཡིན་པ་ནས་སོ་སོ་ས་གནས་ཀྱི་ད་ལྟ་ལམ་སྟོན་གཞིར་བཟུང་གིས་ཨ་ནི་འདུག་ཟེར་ནས་ཁྲིམས་སྒྲིག་གཞི་དེ་ཚོ་འཁྱེར་བའི་ཐོག་ནས་ནད་ཡམས་ཁྱབ་གདལ་བཀག་འགོག་ཐོག་ལ་ཨ་ནི་ཚང་མས་མཉམ་རུབ་གནང་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟའི་ཆ་ལ་ད་ཀོ་བིད་19་དེ་རྩ་བའི་ད་ནད་རྟགས་ཚབས་ཆེ་བ་དང་འབྲིང་བ་དང་ཆུང་བ་དང་དེ་འདྲ་མང་པོ་བརྗོད་ད་དེ་ཚོའི་ནང་ལོགས་ནས་ནད་རྟགས་ད་ཅིག་ཡོངས་གྲགས་འདྲ་པོ་ཅིག་ད་ལྟ་གློ་རྒྱབ་པའི་དེ་ཆགས་བསྡད་ཀྱི་འདུག་དེ་ཡིན་པ་ནས་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ང་རང་ཚོ་ནད་པ་མཉམ་པོ་སྐད་ཆ་དྲིས་དུས་ཀ་ནས་གློ་རྒྱབ་པའི་དེ་རྒྱུན་རིང་པོ་ཞིག་བསྡད་བྱས་གང་ལྟར་གཟུགས་པོའི་ནང་ལོགས་ལ་ཡ་གློ་རྒྱབ་དུས་ཀ་ནས་ལུས་སེམས་གཉིས་ཀ་ལ་དཔེ་འཁྲུག་ཆེན་པོ་ཞེ་པོ་ཞིག་ཐེབས་ནས་གཟུགས་པོ་གསོ་ཡ་དང་དེ་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་དེ་ཡིན་པ་ཡིན་ནའི་རྩ་བའི་ད་གློ་རྒྱབ་པའི་དེ་ཚོ་ང་ཚོ་རྒྱུན་ལྡན་འདྲ་པོ་ཞིག་རེད། ད་གསོ་བ་རིག་པའི་གཞུང་ལས་ད་ཤུགས་ལྕོགས་གསུམ་ལ་གོ་གློ་དེ་ཚོ་རྒྱབ་པ་ཡིན་ནའི་བཀག་ཡ་ཡོད་མ་རེད་ཟེར་ནས། འོ་དེ་འདྲ་ལ་འོ་ར་ད་ཡིན་ནའི་གི་དེ་གི་རྒྱུ་རྐྱེན་འདྲ་བོ་ཅིག་ད་མང་པོ་ཆགས་དེ་སྐོར་ཁ་ཤས་སྤྱིར་བཏང་ནས་གློ་བ་གཅོང་པོ་ཡོད་པ་དང་ཁ་ཤས་སྤྱིར་བཏང་ཕོ་བ་ཡག་པོ་མེད་པ་དང་གེ་སི་ཊྲའི་ཊིས་དེ་འདྲའི་རྐྱེན་གྱིས་གློ་རྒྱག་གི་ཡོད་པ་ཁ་ཤས་ཡང་གཅིག་གི་གཉན་ཁ་ཡིན་འདྲ་རེད་མ་འཕྲོད་པ་དང་དེ་འདྲའི་གི་རྒྱུ་རྐྱེན་མང་པོ་བྱུང་སྟེ་ད་ད་རིང་གི་ཀོ་བིད་19་གི་ད་ལྟ་ནད་རྟགས་གློ་རྒྱབ་པའི་དེ་ད་གཙོ་ཆེ་ཤོས་འདྲ་བོ་ཅིག་གློ་ལ་གཉན་ཁ་རྒྱབ་བྱས་བྷའི་རལ་ཨིན་ཕེག་ཤན་རང་གི་ཨ་འདྲ་རྐྱེན་བྱེད་དུས་ག་ནས་དེ་ཚོའི་ཐོག་ལ་ནི་ཡང་ང་ཚོ་ཅིག་མང་ཚོགས་ནང་ལོགས་ལ་ཡང་གློ་རྒྱབ་པའི་སྐབས་སུ་ལ་ཟས་དང་སྤྱོད་ལམ་ཚོ་ག་འདྲས་བསྟེན་དགོས་དགོས་མེད་དེ་གལ་ཆེན་པོ་ཆགས་བསྡད་ཤག་མང་པོ་ཅིག་གིས་གཅིག་གིས་སྤྱིར་བཏང་སྨན་གློ་སྨན་རང་འཐུང་ལ་མ་གཏོགས་ཡང་ཟས་སྤྱོད་ལ་དོ་སྣང་མ་བྱེད་ཅེས་གློ་དེ་ཡུན་རིང་པོ་གནས་བསྡད་མཁན་དེ་འདྲས་ཡོང་གི་འདུག་དེ་ཡིན་དུས་ག་ནས་ད་ལྟ་ད་སྤྱིར་བཏང་གློ་ལ་གནོད་ཡས་ཀྱི་ཟས་དེ་ག་རེ་ལབ་ན་ཆུ་གྲང་མོ་འཁྱག་པ་ཆུ་དེ་འདྲས་རེད། ཟས་ཁ་ལག་གྲང་མོ་དེ་འདྲས་རེད། ཁ་ལག་རྙིང་པ་རེད། ཨ་ནི་ཁ་ལག་སྐྱུར་མོ་དེ་འདྲས་དང་ཡང་ཚ་བོ། ཨ་ནི་སི་པན་དང་དེ་འདྲས་ཁ་ཚ་བོ་རེད། ཡང་ཁ་ལག་སྐམ་པོ་དེ་འདྲས་བྱས། ཡང་ཁ་ལག་མཁྲེགས་པོ་དེ་འདྲས་མཆོད་པའི་གནས་ཀྱི་རེད། ཨ་ནི་སྤྱིར་བཏང་ནས་ཞག་རྩི་དང་ཨ་ནི་སྣུམ་ལ་སྐྲག་སྐྱོ་དེ་ཚོ་ད་དཔེ་མི་སྲིད་གནོད་པོ་ཡོད་རེད། ཨ་ནི་མར་འདྲ་བོ་ཡིན་ནའི་མར་སོས་པ་མ་གཏོགས་མར་རྙིང་པ་དེ་ཚོ་ཡང་གནོད་པོ་ཡོད་རེད་ར། དེ་ཡིན་དུས་ག་ནས་ཨ་ནི་འབྲས་འདྲ་བོ་ཡིན་པ་ནི་འབྲས་སྐམ་པོ་སྐམ་རྐྱང་དེ་འདྲས། སྤྱིར་བཏང་འབྲས་དེ་ཡང་གློ་ལ་གནོད་པོ་འདྲ་བོ་ཞིག་འདུག་དེ་བྱས་ཨ་ནི་ད་ལྟ་ང་ཚོའི་གི་ཚོང་ཁང་ནས་གཅིག་གི་ཅིབ་སི་ལ་སོགས་པ་དེ་འདྲས་ཀྱི་ད་ལྟ་ཞོག་ཁོག་བརྔོས་མ་ལ་སོགས་པ་དེ་ཚོ་ཨ་ནི་གློ་ལ་དཔེ་གནོད་པོ་བྱས། ཨ་ནི་ད་སྤྱོད་ལམ་གྱི་ཆ་ནས་སྤྱིར་བཏང་ནས་ད་ལྟ་ཐ་མག་འཐུང་གི་ཡོད་པ་ཐ་མག་དང་དུ་བ་དུག་རྫས་རིགས་དེ་ཚོ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་གློ་རྒྱབ་པའི་སྐབས་སུ་ལ་ཤུགས་ལས་བྱེད་ཡ་དང་། གཅིག་གི་ལུས་ཀྱི་རྩོལ་བཅག་དྲག་པོ་དེ་འདྲས་རེད། ཡང་གཅིག་ཝོག་ཀིང་དེ་འདྲས་ཤུགས་ཆེན་པོ་དེ་འདྲས་འགྲོ་བ་དང་གང་ལྟར་གཟུགས་པོ་ལ་ཡང་འཁྲུག་མང་པོ་ཐེབས་པས་དེ་གློ་ལ་སྐྱོན་ཆེན་པོ་ཞིག་རྒྱག་གི་འདུག་ཨ་ནི་ཡང་གཅིག་སྐད་ཤུགས་ཆེན་པོ་དེ་འདྲས་རེད། ཡང་སྐད་ཆ་རྒྱུན་རིང་པོ་བཤད་པ་དང་དེ་འདྲས་ཡིན་པ་ཡིན་ནའི་གློ་དེ་ཚོ་རྒྱབ་པས་ལ་གནོད་ཀྱི་ཡོད་རེད། ཨ་ནི་མཁའ་རླུང་བཙོག་པ་དང་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་ཅིག་གད་སྙིགས་དང་ཤོག་གུ་དང་དེ་འདྲས་མེ་བསྲེགས་པའི་དེ་འདྲས་ཀྱི་ད་ སྤྱོད་ལམ་འདི་ཚོའི་ལ་ནི་ཅིག་འདི་ཚོའི་འགྲམ་ལ་མ་བསྡད་ཡ་དང་འདི་ཚོ་ཅིག་ད་ལྟ་གློ་རྒྱབ་པའི་སྐབས་སུ་ལ་སྤྱོད་ལམ་འདི་ཚོ་གཟབ་གཟབ་གནང་དགོས་ཡ་རེད། ཨ་ནི་ཕན་པའི་ཟས་འདྲ་པོ་ཆ་བཞག་པ་ཡིན་ན་ད་བ་ཕྱུགས་དང་རའི་འོ་མ་འདི་ཚོ་ཅིག་གཟུགས་པོ་གློ་གཅོང་དམིགས་བསལ་གྱི་གློ་བ་སྐྱོ་པོ་ཡོད་པ་འདི་ཚོ་ལ་ཕན་པོ་ཡོད་རེད། ཨ་ནི་སྔོ་ཚལ་དང་རིགས་ག་རེ་ཡིན་པ་ཡིན་ནའི་འདི་ཚོ་ཅིག་བརྔོས་པ་མིན་པ། ཆུ་བཙོས་བརྒྱབ་ནའི་རེད། ཡང་རླངས་བཙོས་རྒྱག་གི་ཡོད་ནའི་འོ་འདི་ཚོ་རིགས་ཅིག་ཨ་ནི་ད་ལྟ་གློ་རྒྱབ་པའི་སྐབས་སུ་ལ་འདི་ཚོ་བསྟེན་ཡ་གལ་ཆེན་པོ། ཨ་ནི་ཤིང་ཏོག་གི་ཆ་ནས་སྤྱིར་བཏང་ཚ་ལུ་མ་རེད། རྒུན་འབྲུམ་རེད། ཨ་ནི་སྟར་བུའི་ཁུ་བ་འདི་ཚོ་ཕན་པོ་ཡོད་རེད། ད་དམིགས་བསལ་གྱི་རྒུན་འབྲུམ་འདྲ་བོ་ཆ་བཞག་པ་ཡིན་ན་རྒུན་འབྲུམ་འདི་ཚོ་ད་རྒྱ་གར་ནང་ལོགས་ལ་སྤྱིར་བཏང་ཤིང་ཏོག་སྐམ་པོའི་རིགས་འདི་ཚོ་དེ་འབེལ་པོ་ཡོད་དུས་ག་ནས་འདི་ཚོ་ཡིན་ནའི་ཅིག་ཆུ་ལ་ཡག་པོ་ཞིག་འཁྲུད་སྦངས། ཨ་ནི་དེ་ནས་ཆུ་ཚ་པོ་ནང་རྒུན་འབྲུམ་འདི་ཚོ་སྦངས། རྒུན་འབྲུམ་སྐམ་པོ་རིགས་འདི་ཚོ་ཡིན་པ་ཡིན་ན་ཡང་རྒུན་འབྲུམ་སོས་པ་རག་གི་འདུག་ནས་རྒུན་འབྲུམ་སོས་པ་བསྟེན་ནས་གང་ལྟར། རྒུན་འབྲུམ་འདི་ད་གློ་བའི་ན་ཚ་དང་ཚད་པ་རྙིང་པ་དེ་ཚོ་ལ་ཕན་པོ་ཡོད་དུས་ག་ནས་འདི་ཡང་ཅིག་ཞར་དང་ཞོར་ལ་སོ་སོའི་སྤྱིར་བཏང་ཞལ་ལག་ག་རེ་ཡག་པོ་མཆོད་ཐུབ་མེད་ནས་ཀྱི་ཤིང་ཏོག་རིགས་དེ་ཚོ་ཡང་ཕན་པོ་འདུག་དེ་ནས་ཨ་ནི་ཆུ་ཁོལ་མ་ནང་ལ་ད་ལྟ་སྦྲང་རྩི་དང་སྒ་སྐྱ་བླུག་ཡ་དང་དེ་ཚོ་ཅིག་བྱས། ཨ་ནི་ཡང་ཅིག་གལ་སྲིད་ད་སྣུམ་འདྲ་བོ་དང་དེ་འདྲའི་བཏུང་གི་འདུག་ན་ད་ལྟ་ང་རང་ཚོ་མར་གསར་པ་ཡོད་ར་ཞུན་མར་གྱི་དང་དེ་ཚོ་ཅིག་ཨ་ནི་ཡང་ཅིག་ད་རེས་ད་ལྟ་གློ་རྒྱབ་པའི་སྐབས་སུ་དེ་ཚོ་ཏོག་ཙམ་ཕན་པོ་འདུག་ཨ་ནི་ཅིག་སྤྱིར་བཏང་ད་ག་རེ་གསོལ་ཀྲུམ་མཆོད་ཀྱི་ཡོད་ན་ད་ཉ་ཤ་ར་ཤ་དེ་ཚོ་ཏོག་ཙམ་ཕན་པ་འདུག་སྤྱིར་བཏང་དེ་ཚོ་ཡིན་ན་སྣུམ་ལ་སྐྲག་པ་དང་ཡང་ཞག་རྩི་དང་ཚི་ལུ་མང་པོ་ཡོད་པ་དེ་ཚོ་གནོད་ཡས་ཀྱི་ཟས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་པ་ནས་ད་ཕན་པའི་གནོད་པའི་ཟས་དང་དེ་ཚོ་ཅིག་མ་བསྟེན་པ་བྱས། ཨ་ནི་ཕན་པའི་ཟས་དེ་ཚོ་བསྟེན་ཡ་གལ་ཆེན་པོ་རེད་ཤག་ཨ་ནི་སྤྱིར་བཏང་ད་གློ་བ་ལབ་དུས་ག་ནས་ང་ཚོས་ཀྱི་ད་གློ་བ་གི་མེ་ཏོག་འདི་མ་སོ་ནས་ཆ་བཞག་ནས་ཀྱི་ད་སྣ་ཁུག་འདི་ཆགས་བསྡད་ཀྱི་ཡོད་ར། སྣ་ཁུག་ནས་དྲི་མ་གང་བྱུང་མང་བྱུང་དང་དེ་དམིགས་བསལ་གྱི་ད་ཚིག་པ་དང་འདི་མེས་ཚིག་པ་དང་ད་དུ་བ་སྐྲག་པ་དང་དེ་ཚོ་གཅིག་དཔེ་གནོད་པོ་ཡོད་ར། དེ་ཚོ་གཅིག་སྤང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ཡིན་དུས་ག་ནས་ད་ག་ད་གློ་རྒྱབ་དུས་ག་ནས་ཐོག་མ་ཉིད་ནས་སོ་སོའི་གི་ཟས་དང་སྤྱོད་ལམ་འདི་གཟབ་གཟབ་བྱས་བྱས་སྨན་བསྟེན་ཡ་དེ་གལ་ཆེན་པོ་འདུག་མ་གཏོགས་དེ་མིན་གློ་རྒྱབ་ནས་ད་གཅིག་ག་ད་ཟས་སྤྱོད་དེ་ཚོ་ཡག་པོ་མ་བསྟེན་པ་བྱས། ཨ་ནི་ཡང་གཅིག་གི་སྨན་གཅིག་པོ་གི་ད་ལྟ་ཀབ་སི་རབ་དང་དེ་འདྲའི་གཅིག་པོ་བཏུང་ནས་ཡང་གཅིག་ཕན་འགྲོ་ཡ་དེ་འདྲའི་གལ་མི་འདུག་དེ་ཡིན་དུས་ག་ནས་ཐོག་མ་ཉིད་ནས་གློ་རྒྱབ་པའི་སྐབས་སུ་ནས་གཟབ་གཟབ་གནང་ཡ་དང་དེ་ཚོ་བྱས་པ་ཡིན་ན་ཨ་ནི་གཟུགས་པོ་ལ་འཁྲུག་ཞེ་དྲག་མ་ཐེབས་བྱས། ག་ད་ད་ལྟའི་གི་ད་ཀོ་བིཌ་19་དེ་ཚོ་ལ་གི་ནད་རྟགས་ཚབས་ནད་རྟགས་དེ་ཡོངས་གྲགས་འདྲ་པོ་ཡིན་དུས་ག་འདི་ཚོའི་ཐོག་ལ་ཨ་ནི་ཡང་ཐུགས་སྣང་གཟབ་གཟབ་ཅིག་གནང་དགོས་ཀྱི་འདུག་ཞེས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ཅིག་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ད་ཆར་དུས་འགོ་བཙུགས་ཡོད་ར། ཆར་དུས་འགོ་བཙུགས་དུས་ག་ནི་ཡང་ད་ལྟ་ས་གནས་དམིགས་བསལ་གྱི་ལྡི་ལི་དང་། ད་ལྟ་ཨོ་རི་ས་རེད། ཝཱ་ར་ཎ་སི་དང་དེ་བར་ཚ་བ་ཆེ་བའི་ལུང་པ་དེ་ཚོ་ལ་ཡང་ཨ་ནི་ཅིག་ཆམ་ཚད་རིགས་ཕོག་ཡ་རེད། དེ་ནང་བཞིན་གྱི་ད་ལྟ་ཌེང་གི་ལ་ནི་ད་ལྟ་ཌེང་གུའི་ན་ཚ་དེ་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་ཊའི་ཕོཌ་རེད། དེ་འདྲའི་གི་ད་གནམ་གཤིས་འགྱུར་ལྡོག་དང་ཚ་བ་ཆེན་པོ་དང་ཆར་དུས་ཀྱི་སྐབས་སུ་ལ་དེ་འདྲའི་གི་ན་ཡ་ཚད་འཁྲུག་དེ་འདྲའི་ན་ཡ་གི་ཉེན་ཁ་ཆེན་པོ་ཡོད་དུས་ག་ནས་དེ་ཚོའི་ཐོག་ལ་ཡང་ད་ལྟ་ནས་སོ་སོའི་གི་འདུག་སེ་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་འདུག་ཨ་ནི་དམིགས་བསལ་གྱི་ད། ཆར་པ་དང་པོ་བརྒྱབ་པའི་སྐབས་སུ་ལ་ནི་ནམ་མཁའ་རླུང་དེ་ཚོ་གཙང་མ་མེད་པའི་མཁའ་རླུང་གི་ད་ཐལ་རྡུལ་གྱི་འབག་བཙོག་དང་དེ་ཚོ་ཡང་ཆུ་མཉམ་པོ་བསྲེས་བྱས། ཆུ་མཉམ་པོ་ལ་འདུག་བྱས་ནས་ཡོང་དུས་ག་ནས་དེ་ཚོའི་ཐོག་ལ་ནི་ཡང་ཅིག་ཆུ་དེ་གཙང་མ་མེད་པ་དང་དེ་འདྲའི་རྐྱེན་གྱིས་གྲོད་ཁོག་བཤལ་ཡ་དང་དེ་འདྲའི་ན་ཚ་མང་པོ་ཡོང་གི་ཡོད་རེད། དེ་ཡང་ད་ལྟ་ནས་འདུག་གཟབ་གཟབ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ལྟ་འགྲོ་ལོ་བརྩོན་འགྲུས་ལགས་ལ་དེ་ནས་མ་ཡང་མི་མང་གི་དོགས་འདྲི་དེ་འདྲའི་མང་པོ་ཅིག་ཕེབས་ཤག་དེ་ཚོའི་ཐོག་ལ་ཡང་ཅིག་གསལ་བཤད་དང་ལམ་སྟོན་གནང་དགོས་ཡ་དེ་ཚོ་ཅིག་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་སྤྱིར་བཏང་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་གཏམ་བཟང་ཅིག་ལ་ཡ། ཏོག་དབྱིབས་གཉན་རིམས་19་གི་ན་ཚའི་གནས་སྟངས་འདི་དང་གྲངས་འབོར་འདི་མར་ཉུང་རུ་འགྲོ་གི་འདུག་ཡིན་པ་ནི་ད་ད་ལྟའི་ཆ་ལ་ཡ་ང་ཚོ་བོད་མི་ཅིག་ག་ལ་གང་འཚམ་ཅིག་ད་ལྟ་སོ་སོ་ཤག་ལ་ཡ་ཟུར་བཀག་ལ་བཞུགས་བྱས་སོ་སོ་ཡང་ན་ཚ་ཡོད་པ་བྱས་ཨ་ནི་ནད་གཞི་སྡུག་ག་རང་མེད་དུས་ཨ་ནི་ནང་ལ་ཡ་སོ་སོ་ཧོམ་ཨའི་སོ་ལེ་ཤན་བཞུགས་བསྡད་མཁན་ཁག་རིགས་ཁ་ཤས་ཅིག་ཡོད་རེད། ཁོ་རང་ཚོ་རྣམ་པ་ལ་ང་ཚོ་འབོད་སྐུལ་ཞུ་ཡ་ལ་ཡ་ཅིག་པ་ར་པ་ར་བྱུང་ན་ཉི་མ་གཅིག་ལ་ཐེངས་མ་གསུམ་ད་ལྟ་SpO2་བྱས་ཅིག་རེད་པ། ཨོག་སི་ཇན་གྱི་ཚད་གཞི་ལྟ་ཡ་ཡོད་རེད་པ། སྲོག་འཛིན་གྱི་རླུང་གི་དེ་ཚད་གཞི་ལྟ་ཡ་དེ་དུས་རབ་བྱུང་ན་ཉི་མ་གཅིག་ལ་ཐེངས་མ་གསུམ་ལྟ་ཡ་བྱས། ད་དེ་ཡག་ཤོས་དེ་94་སྒང་ལ་དགོས་འདུག་དེ་ནས་90་དང་94་བར་ཡིན་ན་ཨེམ་ཆི་ལ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་དགོས་འདུག 90་ལས་ཉུང་བ་ཡིན་ན་ཡིན་དེ་ཛ་དྲག་གནས་སྟངས་ཆགས་ཡོད་ཙང་དེ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་ཟེར་བྱས། ད་ག་ནང་བཞིན་དེའི་མཉམ་དུ་ལ་ཡ་ཚ་བ་ཆེ་བརྟག་དཔྱད་བྱས་དང་དེ་ཚོ་ཆེ་གནང་ཐུབ་ན་ཡག་པོ་འདུག་ཨ་ནི་དེ་ནས་ད་ལྟ་སྐར་མ་གཅིག་ནང་ལ་དབུགས་ག་ཚོད་བཏང་གི་འདུག་སྐར་མ་གཅིག་ནང་དབུགས་24་ལས་མར་ཉུང་བ་བཏང་ཐ་མ་24་ལས་མར་ཉུང་བ་བཏང་གི་ཡོད་ན་ཨ་ནི་སྡུག་ག་གང་ཡང་མི་འདུག 24་ལས་མང་ང་བཏང་གི་ཡོད་ན་དེ་ཏོག་ཙམ་སེམས་འཚབ་བྱེད་ཡ་རེད་ཤག་སྐར་མ་གཅིག་ནང་ལ་དབུགས་ཐ་མ་30་ལས་མང་ང་བཏང་གི་ཡོད་ན་ཨ་འདི་ཚོ་ཨེམ་ཆི་ལ་ཐད་ཀར་ལམ་སང་འབྲེལ་བ་བྱས་ཏེ་འདི་གནད་དོན་གལ་ཆེན་པོ་ཅིག་རེད་ཤག་ཨ་ནི་སྤྱིར་བཏང་གི་སོ་སོ་ཉིན་རེ་དེ་ག་ས་ཉི་མ་ཉི་མ་ཉི་མ་དེ་ཟིན་བྲིས་རྒྱབ་ཐུབ་ན་ཡག་པོ་འདུག་སྤྱིར་བཏང་གཟུགས་པོའི་གནས་སྟངས་འདི་ཡ། རང་འཇགས་ཡིན་ན་དྲག་རུ་ཕྱིན་ཡོད་ན་སྡུག་རུ་ཕྱིན་ཡོད་མེད་བྱས་ད་ག་ནང་བཞིན་དབུགས་བཏང་ཡ་འདི་ བགྲང་བྱ་ཡིན་ན་བདེ་རུ་ཕྱིན་ཡོད་མེད་ཡང་སྡུག་རུ་ཕྱིན་མེད་དེ་ཚོ་ཅིག་གནས་སྟངས་ཟིན་བྲིས་བརྒྱབ་པ་རེད་ཡིན་ན། ཨ་ནི་ཨེམ་ཆི་ལ་ཡ་ཅིག་ཁ་པར་བརྒྱུད་བྱས་འབྲེལ་བ་བྱེད་དུས་གནས་སྟངས་ག་འདྲ་ཡིན་མིན་སྔོན་མ་ག་འདྲ་ཡིན་མིན་ཚང་མ་ཅིག་ཐོ་འགོད་བརྒྱབ་བྱས་འདི་ཡོད་དུས། ཨ་ནི་འདི་ཅིག་སྨན་བཅོས་བྱེད་ཡ་ལ་མཇུག་མ་འདི་ཚོ་ཏོག་ཙམ་ཅིག་ཕན་ཐོགས་པོ་འདྲ་པོ་ཅིག་འདུག་དེ་ནས་དབུགས་ད་ལྟ་སྲོག་འཛིན་གྱི་རླུང་དེ་ཚད་གཞི་ཉུང་ཉུང་ཡོད་པ་འདྲ་ཅིག་ཡིན་ན། པྲོ་ནིང་ཟེར་བྱས་ད་ལྟ་ཁ་སྦུབ་ལོག་བྱས་བཞུགས་ཡ་དང་ད་ག་ནང་བཞིན་ས་ལ་ཡ་མར་ཉལ་དེ་འདྲའི་གི་ལམ་སྟོན་ཅིག་ཡོད་རེད། ཁ་སང་ང་ཚོ་ད་ཅིག་རྣམ་པ་ཚོ་འདི་ཐོག་ཅིག་མཁྱེན་རྟོགས་མེད་པ་འདྲ་ཅིག་ཡིན་ན། ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ངོ་དེབ་ཀྱི་དྲ་རྒྱ་སྒང་ལ་འདུག་ད་ག་ནང་བཞིན་ཨིན་སི་ཊ་གྷ་རམ་གྱི་དེ་པེ་ཇི་སྒང་ལ་གི་ད་པྲོ་ནིང་འདི་བོད་ཡིག་དང་ཨིན་ཇི་གཉིས་ཀ་ནང་ལོགས་ལ་ཡ་ག་འདྲས་བྱེད་དགོས་ཡོད་མེད་ད་ལྟ་དེ་འདྲའི་ལམ་སྟོན་ཆ་ཚང་ཕ་གི་ནང་ལོགས་ལ་ཡོད་རེད། གྷ་ར་ཕིག་སི་སྒང་ལ། དེ་བྱས་དེ་ནས་ད་ད་ལྟའི་ཆ་ལ་ཡ་ཅིག་གསར་འགྱུར་བརྒྱུད་ལམ་ཁག་རེད། དེ་འདྲ་ནང་མང་པོ་ཅིག་སྨན་ཟ་ཡ་དང་སྨན་འདྲ་མི་འདྲ་དེ་འདྲ་ཡོང་གི་རེད། རྣམ་པ་ཚོ་ངོས་ནས་ད་ལྟའི་ཆ་ལ་ཡ་ཚ་བ་འབར་གྱི་འདུག་ན་ཚ་བ་སྨན་པེ་ར་སི་ཊ་མོལ་འདི་མཆོད་ཡ་མ་གཞི་གཞན་པ་གི་སྨན་འདྲ་ཅིག་འདྲ་མི་འདྲ་དེ་འདྲ་མ་མཆོད་རོགས་བྱེད་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ཅིག་ནང་ལོགས་ལ་ད་ད་ལྟ་བྷི་ལེག་ཕང་ག་སི་ཟེར་གྱི་མིའུ་ཀོ་མའི་ཀོ་སིས་འདི་ད་ཅིག་ཧམ་ནད་ཅིག་རེད། འདི་ཧམ་ནད་འདི་ཡིན་པའི་སྐབས་ད་འདི་མང་པོ་ཅིག་འདི་ཐོག་སེམས་འཚབ་བྱེད་ད་དེ་འདྲ་ཅིག་འདུག་ཡིན་པ་ཡིན་ནའི་ད་ལྟ་གཏམ་བཟང་ཅིག་ཡ་ད་ལྟའི་ཆ་ལ་བོད་པའི་ནང་ལོགས་ལ་ཡ་འདི་འདྲའི་གི་གནས་ཚུལ་གོ་ཡ་མི་འདུག་སྤྱིར་བཏང་གི་ན་ཚ་འདི་གི་ཅིག་གྲངས་འབོར་འདྲ་པོ་ཅིག་བཤད་པ་འདྲ་ཅིག་ཡིན་ན། ཏོག་དབྱིབས་ན་ཚ་ན་བྱས་3%ཅིག་མ་གཞི་མང་པོ་ཞེ་པོ་དེ་འདྲའི་འགོས་ཡ་དེ་འདྲ་མི་འདུག་དེ་གསུམ་ནང་ལོགས་ནས་ད་དུང་གི་ད་ཅིག་རྒྱ་གར་ནང་ལོགས་ད་དེའི་གནས་སྟངས་དེ་མངའ་སྡེ་གཉིས་ལ་ཡ་ད་དཀའ་ངལ་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། མ་ཧཱ་རཱཤ་ཊ་དང་གུ་ཇ་རཱཏ་ལ་མ་གཞི་གཞན་པ་ཚོ་ལ་ད་ལྟའི་གི་དེ་འདྲའི་གི་གནས་སྟངས་ལྗིད་པ་དེ་འདྲ་དམིགས་བསལ་གང་ཡང་མི་འདུག་དེ་ན་ཚ་དེ་རྐང་ད་ཅིག་སོ་སོ་སྔོན་ལ་གཅིན་སྙིའི་ན་ཚ་ཡོད་པ་འདྲ་པོ་ཅིག་ཡིན་ན། འདི་ཚོ་ལ་ཡ་ཅིག་ད་དེ་ཧམ་ནད་དེ་ན་ཡ་གི་ཉེན་ཁ་ཆེ་ཡ་ཆེ། ཅིག་མིག་ཅིག་ཟི་རི་བི་རི་མཐོང་ཡ་དང་མགོ་ན་ཡ། ཅིག་སྣ་ཁུག་དང་དེ་འདྲའི་དང་ལ་ཡ་ཅིག་ཚོན་མདོག་འགྱུར་བ་འགྲོ་ཡ། དབུགས་བསགས་ཡ། དེ་འདྲའི་གི་ནད་རྟགས་དེ་འདྲ་ཡོང་གི་འདུག་དེ་ཡིན་ཙང་ད་དེ་ཡིན་ན་རྣམ་པ་ཚོ་ངོས་ནས་འདིའི་ཐོག་ལ་ཡ་ཐུགས་སྣང་གནང་ཡ་མ་གཞི་ཅིག་སེམས་འཚབ་བྱེད་དགོས་ཡ་ད་དེ་འདྲའི་གི་ཉེན་ཁ་ཆེན་པོ་དེ་འདྲ་དམིགས་བསལ་གང་ཡང་མི་འདུག་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་དེ་འདྲ་ཞིག་ཉན་དུས། འདིའི་ཐོག་ལ་ཡ་ཅིག་ཨ་འདྲ་འོ་འདྲ་མང་པོ་ཞིག་འགྲོ་དུས་དེ་ཡང་མི་ཁ་ཤས་འདིའི་ཐོག་ལ་སེམས་འཚབ་བྱེད་མཁན་དེ་འདྲ་མང་པོ་ཞིག་འདུག་དེ་ནས་ད་ལྟ་གཤམ་ལ་ད་འཕྲོད་བསྟེན་ལས་ཁུངས་བརྒྱུད་བྱས་ང་ལ་ད་ལྟ་དྲི་བ་རྐང་དགུ་ཅིག་འབྱོར་སོང་། ད་འདི་མི་མང་ནང་ལོགས་ལ་ཡ་དོགས་འདྲི་རྐྱང་རྐྱང་རེད་ཤག་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་འདི་ཚོ་རེ་རེ་ང་ཚོ་འདི་ཀློག་བྱས་འདི་ནང་ལོགས་ག་རེ་ག་རེ་བྱེད་དགོས་མེད་འདི་ཚོ་ཞིག་མར་ལམ་སྟོན་ཞུ་གི་ཡིན། དོགས་འདྲི་དང་པོ་དེ་ལ་ཡ་གལ་སྲིད་མི་ཅིག་ཏོག་དབྱིབས་གཉན་རིམས་19་ན་ཚ་ན་བྱས་དྲག་པ་རེད་ཅེ་ན། འདི་ཏོག་དབྱིབས་གཉན་རིམས་19་སྔོན་འགོག་རྒྱབ་དགོས་རེད་ཟེར་བྱས་འདི་ཏན་ཏན་རྒྱབ་དགོས་རེད། ག་ཟེར་ན་ད་ལྟ་ན་ཚ་ན་ཚར་བའི་གཞུག་གུ་ལ་ཡ་ཟླ་བ་གཅིག་གཉིས་ནས་ད་ཁོ་ན་ཚ་འགག་འདི་ཏོག་དབྱིབས་གཉན་རིམས་19་ན་ཚ་འགག་འགོག་ཐབས་བྱེད་ཀྱི་ནུས་པ་འདི་གཟུགས་པོ་ནང་ག་ལེ་ག་ལེ་འཕེལ་ཡོང་གི་རེད། ཡིན་པ་ཡིན་ན་འདི་རྒྱུན་རིང་པོ་ཞིག་གནས་ཀྱི་མི་འདུག་འདི་གནས་ཀྱི་མེད་ཙང་ཨ་ནི་ཏོག་དབྱིབས་གཉན་རིམས་19་གི་སྔོན་འགོག་འདི་ཁབ་འདི་བཞེས་པ་རེད་ཅེ་ན། འདི་བུ་སི་ཊར་ཌོ་སི་འདྲ་བོ་ཅིག་ཆགས་བྱས་ད་དུང་ན་ཚ་འགོག་ཐབས་བྱེད་ཡ་ལ་དགེ་མཚན་ཆེ་ཡ་ཡོད་ཙང་ཡིན་གཅིག་མིན་གཅིག་དུས་ཚོད་འདི་ཚང་ན་ད་ལྟའི་ཆ་ལ་རྒྱ་གར་གཞུང་གི་ལམ་སྟོན་ལ་ཡ་ན་ཚ་ཆ་ཚང་དྲག་ཚར་བྱས་ཟླ་བ་3་རྗེས་ལ་ཏོག་དབྱིབས་གཉན་རིམས་19་སྔོན་འགོག་འདི་བཞེས་རོགས་གྱིས་ཟེར་བྱས་དོགས་འདྲི་དང་པོ་དེར་དྲིས་པ་ལན་འདི་ཡིན། དེ་ནས་ད་སྦྲུམ་མ་ཚོ་ད་ལྟ་ཨ་མ་སྤུ་གུ་སྐྱེ་ཡ་ཡོད་པ་དེ་ཚོ་ལ་ཡ། སྔོན་ཁབ་དེ་བརྒྱབ་ན་འགྲིག་གི་རེད་པས་ཟེར་བྱས། ད་འདི་ད་ལྟའི་ཆ་ལ་ཡ་སྔོན་ཁབ་དེ་ལུང་པ་ལུང་པ་ལ་ཡ་ཁྱད་པར་འགྲོ་གི་འདུག་ད་ཨ་རི་འདྲ་བོ་དང་ད་ག་ནང་བཞིན་ཨིང་ལན་བྱས་ཡུ་རོབ་བྱས་ཨོ་སི་ཁྲེ་ལི་ཡ་དེ་ཚོ་ནང་ལོགས་ལ་ཡ་ཕའི་ཛར་གི་ཝེག་སིན་དེ་ཡོད་འདུག་འདི་ད་ལྟ་པྲེག་ནེན་ལེ་ཌི་ཟེར་གྱི་ཡོད་རེད་པ། ད་ལྟ་སྦྲུམ་མ་ཚོ་ལ་ཡ་བརྒྱབ་ན་འགྲིག་གི་འདུག་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཡ་རག་ཡ་དེ་མང་ཆེ་ཀོ་བི་ཤིལ་དང་ཀོ་ཝེག་སིན་དང་འདིའི་ཐོག་ལ་ད་ལྟ་ཉམས་ཞིབ་མེད་པའི་རྒྱ་གར་གཞུང་ངོས་ནས་ད་ལྟའི་ཆ་ལ་ཡ་འདི་ཐོག་ལ་ཡ་རྒྱབ་ཡ་གི་ལམ་སྟོན་མི་འདུག་ཆོག་མཆན་མི་འདུག་དེ་བྱས། དེ་ནས་དྲི་བ་གསུམ་པ་དེ་ལ་ཡ་ད་ལྟ་ཨ་མ་འོ་མ་སྤྲད་བཞིན་པ་དེ་ཚོ་ལ་ཡ་སྔོན་ཁབ་བརྒྱབ་ན་འགྲིག་གི་རེད་པས་ཟེར་བྱས། ཁ་སང་འདིའི་སྔོན་ནས་ད་ལྟ་འདིའི་ཐོག་ལ་ཡ་ལམ་སྟོན་ཟེར་ནས་ད་འདི་ལ་ཡ་རྒྱབ་ཆོག་གི་མ་རེད་ཟེར་བྱས་ལམ་སྟོན་ཡོད་རེད། ཡིན་པ་ཡིན་ནའི་ད་ཉེ་ཆར་ད་ལྟ་སྤྱི་ཟླ་5་པའི་ཚེས་19་ནས་ཡ་གསལ་བསྒྲགས་ཅིག་ནང་ལོགས་ལ་ཡ་ད་ཨ་མ་འོ་མ་སྤྲད་མཁན་དེ་ཚོ་ལ་ཅིག་ཨ་མ་བྱས་སྤུ་གུ་ལ་འོ་མ་སྤྲད་མཁན་དེ་ཚོ་ལ་ཡ་སྔོན་ཁབ་དེ་བརྒྱབ་ན་འགྲིག་གི་འདུག་ཟེར་བྱས་དེ་ཉེ་ཆར་རང་དེ་འདྲས་ཅིག་ཁོ་རང་ཚོ་གི་གསལ་བསྒྲགས་ཤིག་གནང་ཤག་དེ་ནས་དྲི་བ་བཞི་པ་དེ་ལ་ད་དེ་ཚོ་སྔོན་ཁབ་དེ་ཁབ་མཐའ་མ་གཉིས་བརྒྱབ་ཚར་ན་ནི་ཁ་རས་དེ་ཚོ་དང་ཕན་ཚུན་བར་བར་ཐག་བཞག་ཡ་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་ཡོད་རེད་པས་ཟེར། འདི་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར། འདི་བྱེད་དགོས་རེད། ཡིན་གཅིག་མིན་གཅིག་བྱེད་དགོས་རེད། འདི་བྱེད་དགོས་རྒྱུ་མཚན་དེ་ག་ཟེར་ན། སྔོན་ཁབ་དེ་བརྒྱབ་ཚར་བའི་གཞུག་ན་ཚ་ན་གི་མ་རེད་ཟེར་གྱི་ཡོད་མ་རེད། ན་སྲིད་པ་རེད། ཡིན་པ་ཡིན་ནའི་གི་ད་ལྟའི་སྔོན་ཁབ་དེ་ང་ཚོའི་རྐང་འདི་ག་ཟེར་ན། ནད་གཞི་སྡུག་ཅག་མ་ཡོང་བ་དང་སྨན་ཁང་ནང་ལོགས་ལ་ཡ་མ་ལྷག་པ་བྱེད་ཡ་དང་ད་ག་ནང་བཞིན་ཅིག་སྲོག་ལ་ཉེན་ཁ་མ་ཡོང་ཡ་གི་འདིའི་དགེ་མཚན་བརྗོད་ཙང་འོ་འདི་ང་ཚོ་མང་ཚོགས་ལ་ཡ་སྔོན་ཁབ་འདི་གང་ཐུབ་ཐུབ་བཞེས་རོགས་བྱེད་ཟེར་འབོད་སྐུལ་ཞུ་ཡ་རྒྱུ་མཚན་འདི་རེད། ཡིན་ཙང་ཡིན་ནའི་གི་འདི་ན་ཚ་ན་ཡ་གི་ཉེན་ཁ་བརྗོད་ཙང་སོ་སོའི་ངོས་ནས་ཅིག་བྱེད་ཐུབ་ཡ་གི་ཁ་རས་གོན་ཡ་རེད། ཕན་ཚུན་བར་ལ་བར་ཐག་བཞག་ཡ་དང་ལག་པ་འཁྲུད་ཡ་དེ་ཚོ་མུ་མཐུད་ཅིག་གནང་དགོས་རེད་ཟེར་བྱས་ འདི་ཞུ་ཡ་ཡིན། དེ་ནས་དྲི་བ་ལྔ་པ་དེ་ལ་ད་སུ་སུ་ལ་ཁབ་དེ་རྒྱབ་ཆོག་གི་མ་རེད་ཟེར། ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་འདྲ་པོ་ཅིག་ཆ་བཞག་ན་ད་རྐང་དེ་གལ་ཆེ་ཤོས་འདི་ཆགས་ཀྱི་འདུག་ཨེ་ལར་ཇི། མ་འཕྲོད་པ་སྦྱོར་བ། ད་ཡིན་ནའི་མ་འཕྲོད་པ་དང་སྤྱིར་བཏང་ཨེ་ལར་ཇི་ཚང་མ་ལ་ཟེར་གྱི་ཡོད་མ་རེད། རྐང་ད་ལྟ་འདི་ཏོག་དབྱིབས་ཀྱི་སྔོན་ཁབ་འདི་གི་གྲུབ་ཆ་སྦྱོར་བ་འདིའི་གི་རྒྱུ་དེ་ཚོ་ལ་ཡ་སོ་སོ་མ་འཕྲོད་པ་རིགས་འདི་འདྲའི་ཨེ་ལར་ཇི་འདི་འདྲ་ཡོད་པ་འདྲ་ཅིག་ཡིན་ན་ཨ་ནི་འདི་སྔོན་ཁབ་འདི་བཞེས་ཡ་མི་འདུག་ད་འདི་རྣམ་པ་ཚོ་མང་པོ་ཅིག་རྙེད་ནས་ཧ་གོ་གི་མ་རེད། ག་རེ་བྱས་དུས་སོ་སོ་ཨེ་ལར་ཇི་ཡོད་མེད་ཁབ་འདི་གསར་པ་སོང་ཙང་། ད་ཏོག་དབྱིབས་གཉན་རིམས་19་གི་འདི་སྔོན་ཁབ་འདི་རྒྱབ་ཁར་འགྲོ་དུས་ཙམ་པ་ལ་སོ་སོ་མ་བདེ་བ་བྱུང་ཡ་དང་anaphylactic reaction འདི་འདྲ་ཡོད་རེད། མ་འཕྲོད་པ་འདི་འདྲ་བྱུང་བ་འདྲ་ཅིག་ཡིན་ན་ཨ་ནི་འོ་འདིའི་ཆེད་དུ་ད་འདི་འདྲའི་འདུག་མི་འདུག་ལྟ་ཡ་ཆེད་དུ་ངེས་པར་དུ་ཕ་གིར་ཆུ་ཚོད་ཕྱེད་ཀ་ཅིག་བཞག་ཅིག་ཨེམ་ཆི་གི་སྟངས་འཛིན་འོག་ལ་བཞག་ཡ་རྒྱུ་མཚན་འདི་རེད། འདི་འདྲའི་འདྲ་པོ་ཅིག་དཀའ་ངལ་མ་འཕྲོད་པ་འདི་འདྲའི་དཀའ་ངལ་བྱུང་ན་ལམ་སང་འདི་ལ་ཡ་ནི་ཅིག་ཁབ་རྒྱབ་ཡ་དང་འདི་འདྲའི་གྲ་སྒྲིག་ཡོད་རེད། ད་འདི་འདི་འདྲའི་ཅིག་སོ་སོ་ལ་ཡ་འདི་འདྲའི་གནས་ཚུལ་ཅིག་བྱུང་བ་འདྲ་ཅིག་ཡིན་ན་ཁབ་གཉིས་པ་དང་དེ་ཚོ་བཞེས་རྒྱུ་མི་འདུག་དེ་བྱས། ད་ག་ནང་བཞིན་ད་ད་ལྟའི་ཆ་ལ་ཡ་སྦྲུམ་མ་ཚོ་ལ་རྒྱ་གར་ནང་ལོགས་ལ་ད་ལྟ་ལམ་སྟོན་ཡོད་མ་རེད། འདི་སྔོན་ཁབ་རྒྱབ་ཡ་དེ། དེ་ནས་ད་ལྟ་ན་ཚ་ན་བཞིན་པ་ཡིན་ན། ཏོག་དབྱིབས་གཉན་རིམས་19་ད་ལྟ་ན་ཚ་ན་བཞིན་པ་ཡིན་ན་ད་ལྟའི་ཆ་ལ་ཡ་རྒྱབ་ཡ་མེད་པ་བྱས་སྔོན་ཁབ་དེ་ཡིན་པ་ཡིན་ནའི་དྲག་ཚར་ནས་ཟླ་བ་3་རྗེས་ལ་སྔོན་ཁབ་དེ་བརྒྱབ་ན་འགྲིག་གི་འདུག་ད་ག་ནང་བཞིན་སོ་སོ་ཏོག་དབྱིབས་གཉན་རིམས་19་ན་བྱས་ན་བའི་དུས་རིང་དེ་ལ་ཡ་monoclonal antibodies བྱས་བྱས་དེ་འདྲའི་གི་ཁབ་རྒྱག་ཡ་དང་དེ་འདྲའི་གི་སྨན་བཅོས་བྱས་པ་རེད་ཅིག་ཡིན་ན། ཁོ་རང་ཚོ་རྣམ་པ་ཚོ་ཟླ་བ་3་རྗེས་ལ་དྲག་སྐྱེད་བྱུང་རྗེས་ཟླ་བ་3་རྗེས་ལ་ཁབ་རྒྱག་ཡ་དེ་རེད་ཤག་དེ་ནས་ད་ཅིག་ནད་གཞི་སྡུག་ཅག་དེ་འདྲ་བྱས་བྱས་སྨན་ཁང་ལ་བསྙལ་དགོས་ཡ་དེ་འདྲའི་གནས་སྟངས་འདྲ་པོ་ཆགས་སོང་ན། ཁོ་རང་ཚོ་རྣམ་པ་ལ་ཡ་ན་ཚ་དེ་ཚོ་ཆ་ཚང་ཅིག་ཡག་པོ་ཅིག་དྲག་ཅིག་ཟླ་བ་1-2་རྗེས་ལ་ཡ་ཏོག་དབྱིབས་གཉན་རིམས་19་གི་སྔོན་ཁབ་དེ་བརྒྱབ་ན་ཡག་ག་འདུག་ཟེར་དེ་འདྲའི་ལམ་སྟོན་ཅིག་འདུག་དེ་ད་འདི་ནང་ལ་ཕལ་ཆེར་དྲི་བ་དྲུག་པ་དེ་མཉམ་དུ་མཐུད་པ་འདྲ་པོ་བྱས་སོང་། ད་ལྟ་ན་ཚ་ཡོད་ན་ཏོག་དབྱིབས་གཉན་རིམས་19་གི་ཁབ་དེ་རྒྱག་དགོས་རེད་ཟེར་ན་དེ་ད་ལྟའི་ཆར་རྒྱབ་ཆོག་མེད་པ་བྱས། ཟླ་བ་3་རྗེས་ལ་རྒྱབ་པ་བྱས། དེ་ནས་དྲི་བ་དེ་གཅིག་འདི་རེད་ཤག་ཟླ་བ་3་རྗེས་ལ་ག་རེ་བྱས་ནས་རྒྱབ་དགོས་རེད། ལམ་སང་རྒྱབ་ན་འགྲིག་མ་རེད་ཟེར་བྱས་དེ། ད་ལྟ་འདི་རེད་ཤག་ཏོག་དབྱིབས་གཉན་རིམས་19་གི་ན་ཚ་ན་ཚར་བའི་གཞུག་གུ་ལ་ཡ་སོ་སོའི་གཟུགས་པོའི་ངོས་ནས་ད་ན་ཚ་འདི་འགོག་ཐབས་བྱེད་ཀྱི་ནུས་པ་སྦྱོར་བ་immunity དེ། antibodies ཟེར་གྱི་རེད། དེ་ཚོ་དེ་སོ་སོའི་གཟུགས་པོའི་ནང་ལོགས་ལ་ཡ་ཁོ་འཕེལ་རྒྱས་ཡོང་ཟེར། ད་ཁོའི་གི་ཤུགས་ངོ་མ་འདི་ཟླ་བ་1-2་ནས་མར་ད་ཐོན་ཡ་འགོ་བཙུགས་འདུག་ན་ཚ་འགོག་ཐབས་བྱེད་ཀྱི་ནུས་པ་དེ། འདི་ཡིན་ཙང་སོ་སོའི་ངོས་ནས་ན་ཚ་ཁོ་རང་ན་ཚར་བའི་གཞུག་ན་ཚ་འགོག་ཐབས་བྱེད་ཀྱི་ནུས་པ་ག་ལ་གང་འཚམ་ཅིག་ཡོད་ཙང་། འོ་འདི་གི་ཟླ་བ་3་ནས་ག་ལ་རྒྱབ་དགོས་ཡ་དམིགས་བསལ་མི་འདུག་རྒྱབ་ན་དམིགས་བསལ་གྱི་དགེ་མཚན་གང་ཡང་མི་འདུག་ཡིན་པ་ཡིན་ནའི་ཟླ་བ་3་རྗེས་ལ་ཁོ་ག་ལེ་ག་ལེ་མར་ད་ཉམས་ཆག་འགྲོ་ཡ་གི་ན་ཚ་འགོག་ཐབས་བྱེད་ཀྱི་ན་ཚ་དེ་མར་ཉམས་འགྲོ་གི་ཡོད་ཙང་། འོ་འདི་གི་སྔོན་ཁབ་དེ་བཞེས་དེ་གལ་ཆེན་པོ་རེད་ཤག་ཟེར་བྱས་འདི་རེད་ཤག་དེ་ནས་དྲི་བ་བདུན་པ་དེ་ལ་འདི་རེད་ཤག་ཁབ་དང་པོ་དེ་གཅིག་བཞེས། ད་རྒྱ་གར་འདྲ་བོ་ཆ་བཞག་ན་ཀོ་བི་ཤིལ་བྱས། ཁབ་གཉིས་པ་དེ་ཀོ་ཝེག་སིན་དེ་འདྲས་ད་ཅིག་ཁབ་རིགས་གཞན་པ་ཞིག་དེ་འདྲས་བརྒྱབ་ན་འགྲིག་གི་ཡོད་རེད་ཟེར། ད་ལྟའི་ཆ་ལ་དེ་འདྲས་འགྲིག་གི་མི་འདུག་ག་ཟེར་ན་ཁབ་ཁོ་རང་རང་གི་ནུས་པ་ཡག་ཤོས་ཅིག་ཐོན་པ་ལ་ཡ་དང་པོ་གཅིག་བརྒྱབ། དེའི་རྗེས་གཉིས་པ་དེ་བུ་སི་ཊར་ཅིག་བརྒྱབ་དགོས་འདུག་ཨ། དེ་སོ་སོ་བཟོ་གྲྭ་ག་རེ་གིས་བཟོས་པ་དེ་ད་ག་རང་བརྒྱབ་ན་ཁབ་ཀྱི་ནུས་པ་ཐོན་ཡ་དང་དེ་ཚོ་ཅིག་ལས་ཀ་བྱེད་ཡ་དེ་ཚོ་ཡག་ག་ཡོད་ས་རེད། དེ་ཡིན་ཙང་ད་ལྟའི་ཆ་ལ་དེ་འདྲས་བྱེད་ཆོག་གི་མི་འདུག་ཁབ་དང་པོ་དེ་ག་རེ་བརྒྱབ། གཉིས་པ་དེ་ད་ག་རང་རྒྱག་དགོས་འདུག་དེ་ནས་ད་ད་ལྟའི་ཆ་ལ་ཡ་འདི་རེད། ཁབ་ཀྱི་བར་ཐག་དེ་ཏོག་ཙམ་ཅིག་ད་འགྱུར་བ་ཕྱིན་བསྡད་ཡོད་རེད། སྔོན་མ་དང་ཐོག་མར་ད་ལྟ་ཀོ་བི་ཤིལ་རྒྱབ་དུས་ཙམ་པ་ལ་ཉི་མ་28་རྗེས་ལ་བརྒྱབ་ན་འགྲིག་གི་འདུག་དེའི་རྗེས་ལ་ཡ་ཟླ་བ་1་དང་ད་ཟླ་བ་2་བར་ལ་བརྒྱབ་ན་འགྲིག་གི་འདུག་ད་ད་ལྟའི་ཆ་ལ་ཀོ་བི་ཤིལ་གྱི་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་འདི་རེད་ཤག་ཟླ་བ་3་ནས་ཟླ་བ་4་བར་ལ་རྒྱབ་རོགས་བྱེད། ཁབ་དང་པོ་བརྒྱབ་ཚར་ནས། དེ་དུས་རྣམ་པ་ཚོ་དུས་བཀག་བྱེད་དུས་ཀྱི་འདི་དུས་ཚོད་འདི་ལས་ཉུང་བ་ཡིན་ན་དུས་བཀག་བྱེད་ཐུབ་ཀྱི་མི་འདུག་ཁབ་དེ་ཨ་པོའིན་མེན་ཊི་སི་ཀེ་ཌུལ་བཟོ་ཡ་སྦྱོར་བ་དེ་ཡོང་གི་མི་འདུག་ད་ལྟའི་ཆར་འདི་འདྲ་རེད་ཤག་ཡིན་པ་ཡིན་ནའི་ཀོ་ཝེག་སིན་འདི་ལ་ཡ་ཉི་མ་28་ནས་ཉི་མ་42་ད་ག་རང་རེད་ཤག་ཟླ་བ་1་ནས་ཟླ་བ་1་དང་ཕྱེད་ཀ་བར་ལ་ཡ་ཨ་ནི་ཁབ་གཉིས་པ་དེ་བཞེས་འོ། ཀོ་ཝེག་སིན་འདྲ་བོ་ཅིག་ཡིན་ན། འདི་ནས་དྲི་བ་བརྒྱད་པ་འདི་ལ་ཡ་འདི་རེད་ཤག་ཅིག་སོ་སོ་སྔོན་ཁབ་ཅིག་བརྒྱབ་ཚར་བའི་གཞུག་གུ་ལ་ཡ་དམིགས་བསལ་གྱི་ད་ཅིག་ཟུར་ཕོག་ཟེར་དགོས་རེད། དེ་འདྲས་ཅིག་གྲང་ཤུར་རྒྱག་ཡ་དང་ཚ་བ་འབར་ཡ་དང་དེ་འདྲས་མ་བྱུང་ན་ཁབ་ཀྱི་ནུས་པ་ཅིག་མ་ཐོན་པ་རེད་པས་བྱས་བྱས་དེ་འདྲས་གང་ཡང་མ་རེད། མི་ཁ་ཤས་ཅིག་ལ་ཡ་དེ་འདྲས་ཀྱི་ད་ཅིག་ཟུར་ཕོག་ཟེར་དགོས་རེད། དེ་འདྲས་ཀྱི་ཚ་བ་འབར་ཡ་དང་གྲང་ཤུར་རྒྱག་ཡ་དང་དེ་འདྲས་ཡོང་སྲིད་པ་རེད། ཡིན་པ་ཡིན་ན་ཚང་མ་ལ་འདི་ཡོང་གི་ཡོད་པ་ཁྱབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་འདི་མ་ཐོན་ན་ཁབ་ལས་ཀ་བྱེད་ཀྱི་མེད་པ་འདི་འདྲས་ཁྱབ་ཀྱི་ཡོད་མ་རེད་ཟེར་འདི་ཞུ་ཡ་ཡིན། འདི་ནས་ད་ཅིག་མང་ཚོགས་ངོས་ལ་ད་ད་ལྟ་ང་ཚོ་འབོད་སྐུལ་ཞུ་ཡ་འདི་རེད། སྔོན་ཁབ་རྒྱབ་གར་འགྲོ་དུས་མང་པོ་ཅིག་གིས་ད་འདི་སྔོན་ཁབ་རྒྱབ་ཡ་དང་འདི་རག་ཡ་དངངས་སྐྲག་བྱེད་ཀྱི་སོ་སོའི་ངོས་ནས་ཁ་རས་གྱོན་ཡ་དང་ཕན་ཚུན་བར་བར་ཐག་བཞག་ཡ་འདི་ཚོ་ལ་ཡ་འཐུས་ཤོར་བྱས་ནི་ཁབ་རྒྱག་གར་འགྲོ་དུས་ནི་ན་ཚ་འགོས་ཡ་འདི་འདྲ་ཉེན་ཁ་འདུག་ག་ཨ་ནི་མི་མང་པོ་ཅིག་ཨ་ནི་དོགས་པ་འདི་འདྲ་ཡོད་ཟེར། ང་འདི་ངས་ན་ཚ་གང་ཡང་མེད། ཁབ་འདི་བརྒྱབ་ནས་ན་ཚ་ན་སོང་ཟེར་མཁན་འདི་འདྲ། ད་ད་ལྟའི་ཆར་འདིར་ཟེར་ཁབ་ བརྒྱབ་པ་དང་ལམ་སང་ན་ཚ་འདི་ཁབ་འདི་གི་ནུས་པ་དེ། ན་ཚ་འགོག་ཐབས་བྱེད་པའི་ནུས་པ་དེ་ཐོན་གྱི་མི་འདུག་ད་དེ་ཁབ་དེ་ནུས་པ་དེ་ཐོན་ཡ་ལ་བདུན་ཕྲག་གསུམ་ཙམ་འགོར་གྱི་འདུག་འོ་དེ་གི་བདུན་ཕྲག་གཉིས་གསུམ་རྗེས་ལ་མ་གཞི་ཁོ་ན་ཚ་འགོག་ཐབས་བྱས་ཏེ་ནུས་པ་ཐོན་གྱི་མེད་ཙང་། ཁབ་རྒྱག་ག་འགྲོ་དུས་ཡང་ན་ཚ་དེ་འདྲའི་མི་ན་ཚ་ཡོད་པ་དེ་འདྲ་མི་དེ་འདྲ་མཉམ་དུ་ཐུག་ན་ན་ཚ་འགོས་ཡ་གི་ཉེན་ཁ་ཅིག་ཡོད་པ་སོང་ཙང་། རྣམ་པ་ཚོ་ཚང་མའི་ངོས་ནས་ཁ་རས་གོན་ཡ་དང་ཕན་ཚུན་བར་བར་ཐག་ཉར་དེ་ཚོ་མུ་མཐུད་བྱས་བྱེད་དགོས་འདུག་ད་ལྟའི་ཆ་ལ་ལམ་སྟོན་ཆ་ནས་འདི་འདྲས་ཡིན། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།